ལགས་སོ། ད་ཐོག་མ་དེར་ཡང་ང་ཚོ་ཅིག་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་འཕགས་ཚོགས་དགེ་འདུན་གྱི་སྡེ། བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། ད་ག་ནང་བཞིན་གྱི་ཅིག་བླ་སྤྲུལ་དགེ་བའི་བཤེས་གཉེན། དད་ལྡན་གྱི་ད་སེར་སྐྱ་ཕོ་མོ་ཡོངས་རྫོགས་རོགས་ལ་ཡ་ཨ་ནི་བཀྲ་ཤིས་པའི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་འདི་ཡ་ད་ཁ་སང་གི་འཕྲོ་མུ་མཐུད་ནས་ཞུ་བར་བྱས་པ་ལ་ཡ། ད་ག་བ་གལ་ཏེ་ཡོད་རེད་ཟེར་ན། དེར་ཆགས་བསྡད་ཡོད། ད་འདི་ཡ། དེ་ལ་ཡང་ད་བཀའ་བསྡུ་གཉིས་པ་དང་འབྲེལ་བ་ཡོད་པ། དགེ་སློང་ལྷ་ཆེན་པོའི་གི་ད་གཞི་ལྔ་གསུངས་པ་རེད་པས། དེ་དང་འབྲེལ་བྱས་ཞུ་ཡོང་དགོས་རེད། དེ་ལ་ཡང་ད་ཁ་སང་འཇར་པན་གྱི་མཁས་པ་ཚུ་ཀ་མོ་ཏོ་ཁེ་ཤོ་ཟེར་གྱི་ལྟ་ཚུལ་དེ་ཞུས་ཟིན་པ་རེད། ད་དེ་རིང་ཞུ་ཡག་དེ་ཀོ་རི་ཡའི་གི་ད་མཁས་པ་ཡི་ཇ་རང་ཟེར་ཡག་དེ་གི་ལྟ་ཚུལ་དང་། ཨ་ནི་དེའི་གཞུག་དེ་ལ་ཡང་རྩ་བའི་སྡེ་པ་མཁས་པའི་གི་སྐོར་གྱི་འདི་མཇུག་སྡོམ་དུ་བྱས་ནས་ད་འདུག་ཞུ་ཡག་ཡིན་པ་རེད། ད་ཡི་ཇ་རང་གི་ལྟ་ཚུལ་དེའི་སྐོར་ཞུས་ཡོང་དུས་ཙང་ནས་ད་འདི་འདྲ་ཆགས་བསྡད་ཡོད་རེད། ག་རེ་ཟེར་དེ། ཁོང་ཀོ་རི་ཡའི་གི་ད་ནང་པའི་ཐོག་ལ་ཡང་ཞིབ་འཇུག་གནང་མཁན་མཁས་པ་ཞིག་བྱས། ཨ་ནི་ཁོང་གིས་1998ལོ་ལ་ཡང་ཨ་ནི་ནང་པའི་དགེ་འདུན་གྱི་སྡེ་ཐོག་མར་གྱེས་པའི་རྒྱུ་རྐྱེན་གང་ཡིན་སྐོར་གྱི་བསྐྱར་ཞིབ་ཟེར་ཡག་ཅིག་དེ་འདྲ་ཅིག་གི་ཨ་ནི་དཔྱད་རྩོམ་ཞིག་སྤེལ་གནང་བ་རེད། དཔྱད་རྩོམ་དེའི་ནང་ལོགས་ནས་ཅིག་ང་རང་ཅིག་ཞིབ་འཇུག་པ་མང་པོ་ཅིག་ལ་ཡང་བློ་སྐྱེད་ཐོབ་འོས་པའི་གི་དགོངས་ཚུལ་མང་པོ་ཅིག་གསུངས་ཡོད་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཞིབ་འཇུག་པ་མང་པོ་ཅིག་གིས་ཁོང་གིས་དཔྱད་པ་བྱས་པ་དེ་ལ་ཡང་དོ་སྣང་གནང་ཡ་རེད། ད་ག་ནང་བཞིན་གྱི་ལུང་འདྲེན་ཡིན་ན་ཡང་མང་པོ་ཅིག་གནང་གི་ཡོད་རེད། དེ་འདྲ་ཡིན་ད་གཤམ་ལ་ཡ་ད་ད་ལྟ་ཡི་ཇ་རང་ཟེར་ཡག་གི་མཁས་པ་དེ་ཁོང་གི་བསམ་ཚུལ་ད་གལ་ཆེ་ཤོས་དེ་ཚོ་རྡོག་རྡོག་རུ་བྱས་བྱས་ཞུས་པ་ཡིན་ན། སྤྱིར་བཏང་གི་ད་སྡེ་པ་ཚང་མའི་གི་ཅིག་ག་རེ་ཉན་ཐོས་སྡེ་པ་ཚང་མའི་གི་ཡིག་ཆའི་ནང་ལོགས་ལ་ཡ་རྩ་བའི་སྡེ་པ་གྱེས་པའི་རྗེས་ལ་ཡ་ཨ་ནི་གནས་བརྟན་པའི་སྡེ་པ་ཟེར་ཡ་ཅིག་དང་ཕལ་ཆེན་པའི་སྡེ་པ་ཟེར་ཡ་ཅིག་གང་ལྟར་རྩ་བའི་སྡེ་པ་གཉིས་སུ་གྱེས་པ་ཅིག་གསུང་གི་ཡོད་རེད་པ། བྱས་ཙང་རྩ་བའི་སྡེ་པ་གཉིས་དེ་ག་རེ་རེད་ཟེར་ན། ཨ་ནི་གཅིག་དེ་གནས་བརྟན་པའི་སྡེ་པ་བྱས། གཅིག་དེ་ཕལ་ཆེན་པའི་སྡེ་པ་ཡིན་པ་ཅིག་གསུང་གི་ཡོད་རེད། དེ་ལ་ཡང་ཕལ་ཆེར་སྡེ་པ་མང་ཆེ་གི་དགོངས་ཚུལ་མཐུན་པ་རུ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་རྒྱུ་རྐྱེན་གང་ལ་བརྟེན་ནས་གྱེས་པ་དང་རེད་པ། ད་ནང་བཞིན་རང་སོ་སོ་ལ་ཁྱད་ཆོས་ག་རེ་ཡོད་པ། དེ་ཚོའི་སྐོར་ལ་ཡང་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་ཨ་ནི་སྡེ་པ་སོ་སོའི་གི་བཤད་ཚུལ་དེ་དེ་མཐུན་གྱི་ཡོད་མ་རེད། ད་ནམ་རྒྱུན་འགྲེལ་བཤད་རྒྱག་དུས་ཙང་ནས་ད་གནས་བརྟན་པའི་སྡེ་པ་ཟེར་ཡག་དེ་ཏོག་ཙམ་རྙིང་ཞེན་ཆེ་བ་ཡོད་པ་གསུངས་པ་རེད། ད་ཅིག་ཀླད་པ་ཏོག་ཙམ་མཁྲེགས་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ཕྱོགས་གཏོགས་འདྲ་པོ་ཅིག་དང་། ཕལ་ཆེན་པའི་སྡེ་པ་ཟེར་ཡག་དེ་ཨ་ནི་ཏོག་ཙམ་རང་དབང་ཆེ་ཡོད་པ་ཟེར་ན་འདྲ་འདུག་ཡང་ན་གུ་ཡངས་པོ་ཡོད་པ་དེ་འདྲས་ཀྱི་ཕྱོགས་གཏོགས་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་། ད་ལྟ་ཡི་ཇ་རང་ཟེར་ཡག་གི་མཁས་པ་ཁོང་གིས་ཨ་ནི་ཕལ་ཆེན་སྡེ་པའི་གི་གཞུང་། ཕལ་ཆེན་སྡེ་པའི་ཕྱོགས་སུ་གཏོགས་པའི་གི་གཞུང་། ཨ་ནི་ཤཱ་རིའི་བུས་ཞུས་པའི་མདོ་ཟེར། ད་ངས་ཁ་སང་ལུང་འདྲེན་ཞུས་པ་ཡིན་པ། ཤཱ་རིའི་བུས་ཞུས་པའི་མདོ་ཟེར་ཡག་དེ་ཨ་ནི་ཕལ་ཆེན་སྡེ་པའི་གི་ཕྱོགས་གཏོགས་གཞུང་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་གསུང་གི་ཡོད་པ་འདྲ། དེ་འདྲ་ཡིན་དུས་ཙང་ནས་ད་དེའི་གི་གཞུང་དེ་ལ་ཡང་ཁོང་གིས་དཔྱད་པ་བྱས་ནས་ཨ་ནི་ཁོང་གི་དགོངས་ཚུལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ཕལ་ཆེན་སྡེ་པ་ཟེར་ཡག་དེ་དངོས་ཡོད་གནས་ཚུལ་ཐོག་ལ་ཡང་ཨ་ནི་ག་འདྲ་ཅིག་རེད་འདུག་ཟེར་ན། ཨ་ནི་གནས་བརྟན་པའི་སྡེ་པ་དེ་ཚོའི་གི་ཨ་ནི་ཁོ་རང་ཚོའི་གི་ད་གང་འདོད་འདོད་ཀྱི་ཐོག་ནས་ཨ་ནི་ཅིག་འདུལ་བ་དེ་ཚོ་ཆེ་རུ་བཏང་ཟེར་ན་འདྲ་འདུག་ཡང་ན་ཅིག་འདུལ་བ་དེ་ཚོ་མང་རུ་བཏང་། དཔེར་ན། བསླབ་པའི་ཚོགས་མང་པོ་ཟེར་ཡག་གི་ བསླབ་བྱའི་ཉེས་བྱས་དེ་ཚོའི་ནང་ལོགས་ལ་ཡ་བསླབ་བྱ་མང་རུ་བཏང་། དེ་འདྲ་བྱས་ནས་པའི་ད་མང་པོ་བྱས་པ་ཡིན་ཙང་དེ་ལ་ཡ་ཨ་ནི་ངོ་རྒོལ་བྱས་བྱས། ཨ་ནི་འདུལ་བ་རྙིང་པ་དེ་སྔོན་མ་ད་ཅིག་དེའི་སྔོན་ལ་ཡོད་བསྡད་པའི་ཅིག་དེའི་སྔོན་ནས་ཡོད་བསྡད་པའི་འདུལ་བ་རྙིང་པ་དེ་ནི་མི་ཉམས་རྒྱུན་འཛིན་བྱེད་མཁན་གྱི་དེ་འདྲས་ཀྱི་ཨ་ནི་ཕྱོགས་སུ་ལངས་མཁན་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བཤད་པ་ཡིན་ན་ཨ་ནི་ཕལ་ཆེན་པའི་སྡེ་པ་དེ་གནས་བརྟན་པའི་སྡེ་པ་ལས་ཀྱང་རྙིང་ཞེན་ཆེ་ཡོད་པ་ཅིག་ད་ཅིག་གནས་བརྟན་པ་དེ་ཚོའི་གི་ཨ་ནི་འདུལ་བ་ལ་བའི་བཟོ་བཅོས་བརྒྱབ། ཨ་ནི་འདུལ་བ་མང་རུ་དང་རྒྱས་རུ་དང་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་དེ་ལ་ཡང་ཨ་ནི་ཕལ་ཆེན་པ་དེ་ཚོས་དགག་པ་བརྒྱབ་བྱས། འོ་དེ་མང་རུ་དང་རྒྱས་རུ་བཏང་དགོས་མེད། སྔོན་མ་རྙིང་པ་ད་ག་རང་གི་འགྲིག་གི་ཡོད་བྱས་བྱས་ལབ་ཀྱི་ཡོད་རེད། བྱས་ཙང་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་གནས་བརྟན་པའི་སྡེ་པ་དེ་ག་ས་ཕལ་ཆེན་པའི་སྡེ་པ་དེ་གནས་བརྟན་པའི་སྡེ་པ་ལས་ཅིག་རྙིང་ཞེན་ཆེ་བ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཅིག་དེ་འདྲ་ཅིག་གི་གནས་སྟངས་ཤིག་འདུག་ད་ག་ནང་བཞིན་ཀོ་རི་ཡའི་མཁས་པ་དེ་གིས་ཡང་མཁས་པ་གཞན་དག་ཅིག་གི་དགོངས་ཚུལ་ལུང་དྲངས་བྱས་ནས། ཁོང་གིས་ཡང་དགོངས་ཚུལ་ཅིག་ག་རེ་གསུངས་པ་རེད་ཟེར་ན། ཨ་ནི་དགེ་འདུན་གྱི་སྡེ་ལ་ཡང་ཅིག་ག་རེ་ཞུ་བ་ཅིག་ཤུགས་རྐྱེན་ཐེབས་ཡག་རུ་ཤུགས་ཆེ་ཤོས་ཅིག་ག་ནས་ཡོང་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་ཤར་ནུབ་ཀྱི་ཁོར་ཡུག་གི་ཁྱད་པར་ལ་བརྟེན་ནས་ཤུགས་རྐྱེན་ཆེན་པོ་ཐེབས་བསྡད་ཀྱི་ཡོད་རེད། དེའི་དོན་དག་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ད་ཤར་ནུབ་ཟེར་ཡག་དེ་དཔེར་ན་བཀའ་བསྡུ་གཉིས་པ་བྱེད་པའི་སྐབས་ལ་ཡ་ཤར་ཕྱོགས་ཀྱི་དགེ་སློང་དང་ནུབ་ཕྱོགས་ཀྱི་དགེ་སློང་ཟེར་ཡག་སྐད་ཆ་ཞིག་ཡོང་བསྡད་འདུག་བ། ད་ཤར་ཕྱོགས་ཟེར་ཡག་དེ་སྐབས་དེ་དུས་ཡངས་པ་ཅན་ལ་སོགས་པ་དེ་ཚོ་ལ་ཡང་གོ་གི་ཡོད་པ་རེད། ད་བི་ཤ་ལི་ཟེར་བ་ཡངས་པ། བྱས་ཙང་ཡངས་པ་ཅན་ལ་སོགས་ཀྱི་ཤར་ཕྱོགས་ལ་ཡོད་བསྡད་པ་དེ་ལ་ཡང་ཨ་ནི་ཤར་ཕྱོགས་དེ་ས་ཁུལ་དེ་ཚོ་ལ་ཡང་དཔལ་འབྱོར་ཡག་པོ་ཡོད་པ་རེད། དཔལ་འབྱོར་ཡག་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དགེ་འདུན་སྡེ་གི་འཚོ་བ་ཡིན་ན་ཡང་བག་ཕེབས་པོ་དེ་འདྲ་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་ནུབ་ཕྱོགས་དཔེར་ན་མ་ཐུ་རའི་ས་ཁུལ་དེ་ཚོ་ལ་ཡང་ཆ་བཞག་པ་ཡིན་ན་ཏོག་ཙམ་དཔལ་འབྱོར་ཡག་པོ་མེད་པ་ཅིག་དབུལ་པོ་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་དགེ་འདུན་གྱི་སྡེ་དེ་ཚོ་ཡིན་ན་ཡང་ཅིག་འཚོ་བ་སྐྱེལ་ཡག་ལ་སྐུ་ལས་ཁག་པོ་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ད་དགེ་འདུན་གྱི་སྡེ་དེ་ཚོའི་གི་ཨ་ནི་སོ་ད་ཅིག་དགེ་འདུན་གྱི་སྡེའི་འཚོ་བ་ཡར་རྒྱས་ཡོང་ཡག་གི་ཆེད་དུ་ཨ་ནི་འདུལ་ཁྲིམས་དཔེ་ནན་པོ་སྲུང་དགོས་ཡག་ཅིག་ག་རེ་ཟེར་ན་སྐབས་དེ་དུས་ད་རྒྱ་གར་ནུབ་ཕྱོགས་ལ་ཡ་སྤྱི་བཏང་གི་ད་ཁོ་རང་བྲམ་ཟེའི་ཆོས་ལུགས་འཛིན་མཁན་ནི་ཤུགས་ཆེན་པོ་ཞིག་འདུག་བ། ད་ནང་བཞིན་གཅེར་བུ་པ་དེ་འདྲས་མང་པོ་ཡོད་པ་བྱས། ཨ་ནི་བྲམ་ཟེའི་ཆོས་ལུགས་ནང་ལོགས་ལ་ཡ་ཡང་ཁོ་དཀའ་བ་སྤྱད་ནས་དཀའ་ཐུབ་བྱས་ནས་པའི་དཀའ་ཐུབ་ཀྱི་ཉམས་ལེན་བྱེད་མཁན་དེ་འདྲ་མང་པོ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ས་ཆ་དེ་ལ་ཡོད་པའི་དགེ་འདུན་གྱི་སྡེ་དེ་ཚོའི་གི་འདུལ་ཁྲིམས་དེ་ཚོ་དམ་པོ་དང་པའི་འདུལ་ཁྲིམས་ནན་པོ་མ་སྲུང་པ་ཡིན་ན་ཨ་ནི་སྐབས་ས་ཆ་དེའི་གི་མི་དེ་ཚོའི་གི་བློ་མགུ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཨ་ནི་མུ་སྟེགས་པ་དང་བྲམ་ཟེ་དཀའ་ཐུབ་ཅན་དེ་ཚོ་ཁ་གཏད་བཅག་ཆེད་དུ་ཨ་ནི་རང་བཞིན་གྱི་ཅིག་འདུལ་ཁྲིམས་དེ་ཚོ་ཡིན་ན་དམ་པོ་བཟོ་དགོས་ཡ་ཅིག་དང་ཞིབ་ཚགས་རུ་གཏང་དགོས་ཡ་ཅིག་རང་བཞིན་གྱི་ཡོང་བསྡད་ཡོད་རེད། དཔེ་མཚོན་རུ་ཅིག་ག་རེ་རྙེད་པ་རེད་ཟེར་ན། ད་ལྟ་བསླབ་པའི་ཚོགས་མང་པོ་ཟེར་ཡ་དེ། བསླབ་པའི་ཚོགས་མང་པོ་ཟེར་ཡ་དེ་ད་ལྟ་ང་ཚོའི་ལྟུང་བ་སྡེ་ལྔའི་གི་ནང་ལོགས་ནས་ད་ཉེས་བྱས་ཀྱི་སྐོར་དེ་ཡིན་པ་རེད། ཉེས་བྱས་ཀྱི་སྐོར་ཟེར་མ་རེད་པས། ད་དེ་ཚོའི་སྐོར་དེ་ཆགས་བསྡད་ཡོད་པ་རེད། དེ་ལ་ཡང་བསླབ་པའི་ཚོགས་མང་པོ་གསུངས་འདུག་ཨ། བསླབ་པའི་ཚོགས་མང་པོ་ཟེར་ཡ་དེ་ལ་ཡང་ཨ་ནི་འདུལ་བ་སྡེ་པ་སོ་སོའི་གི་འདུལ་བའི་ནང་ལོགས་ལ་ཡང་ཁྱད་པར་ག་རེ་ཞུ་ག་ལ་གང་འཚམ་ཤུགས་ཆེན་པོ་རུ་ཡོང་བསྡད་ཡོད་རེད། ད་བསླབ་པའི་ཚོགས་མང་པོ་ཟེར་ཡ་དེ་བསླབ་བྱའི་ཉེས་བྱས་དེ་ཚོ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཙོ་བོ་དེ་ཅིག་ག་རེ་ཞུ་རེད། དགེ་སློང་དེ་ཚོའི་གི་ཉིན་རེའི་གི་འཚོ་བའི་ཁྲོད་ལ་ཡ་གོས་གྱོན་སྟངས་རེད་བ། ལྷུང་བཟེད་ཁུར་སྟངས། ཟས་ཟ་སྟངས། ཁྱད་པར་དུ་ཅིག་ཁྱིམ་པ་དང་པའི་འབྲེལ་བ་བྱེད་པའི་སྐབས་ལ་ཡ་སྤྱོད་ལམ་ག་འདྲ་བྱེད་དགོས་ཀྱི་ཡོད་པ་དེ་ཚོའི་སྐོར་གཙོ་བོ་གསུངས་བཞག་པ་དེ་འདྲ་ཅིག་གི་ད་སྒྲིག་གཞི་རུ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་གང་ལྟར་གཙོ་བོ་དེ་ད་ཕྱིའི་གི་རྣམ་འགྱུར་ཟེར་ན་འདྲ། མི་ཡི་ཕར་མཐོང་ཡག་གི་སྤྱོད་ལམ་དེ་ཚོའི་སྐོར་ལ་ཡང་མང་པོ་ཞིག་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་ད་དེའི་སྐོར་གྱི་དེ་བསླབ་པའི་ཚོགས་མང་པོ་དེ་སྡེ་པ་སོ་སོའི་གི་འདུལ་བའི་གི་གཞུང་གི་ནང་ནས་གསུངས་ཡོང་དུས་ཙང་དེ་ཁྲ་དེ་མ་འདྲ་ཅིག་ཁྱད་པར་ཆེན་པོ་ཞིག་ཡོང་བསྡད་ཡོད་རེད། དེ་ལ་ཡང་ད་སྤྱིར་བཏང་ཁོ་རང་གི་ལི་ཅི་རང་ཁོ་རང་གིས་ཅིག་གསུངས་འདུག་བ། འདིའི་སྒང་ལ་ཡང་ ང་ཚོས་འདི་ཡག་ཅིག་སྣོན་པ་རབ་བརྒྱབ་བྱས་ཅིག་བཟོས་ཤོད། འདི་ཅིག་གཟིགས་པ་ཡིན་ན། སྔོན་ལ་རེའུ་མིག་འདི་གཟིགས་པ་ཡིན་ན་དེ་གོ་བདེ་ཡག་ཡོང་གི་རེད་བསམ་དྲན་འདུག་ད་འདི་ལ་ཡང་གཟིགས་པ་ཡིན་ན་ཅིག་བསླབ་པའི་ཚོགས་སམ་ཉེས་བྱས་ཀྱི་གྲངས་ཀ་མི་འདྲ་བ། དཔེར་ན་ཕལ་ཆེན་སྡེ་པའི་གི་འདུལ་བ་རྒྱ་སྐད་ཐོག་ལ་བསྒྱུར་བཞག་པ་དེའི་ནང་ལོགས་ལ་ཡང་ཨ་ནི་བསླབ་བྱའི་ཉེས་བྱས་66གསུངས་ཡོད་རེད། ཨ་ནི་ཕལ་ཆེན་སྡེ་པའི་འདུལ་བ་ལེགས་སྦྱར་གྱི་དཔེའི་ནང་ལོགས་ལ་67གསུངས་ཡོད་རེད། ཨ་ནི་གནས་བརྟན་པའི་གི་སོ་སོ་ཐར་པའི་མདོ་ཡི་ནང་ལོགས་ལ་ཡང་ནང་ལོགས་ནས་75གསུངས་ཡོད་རེད། ཨ་ནི་འོད་སྲུང་གི་སྡེ་པའི་གི་འདུལ་བའི་ནང་ལོགས་ལ་ཡང་96གསུངས་ཡོད་རེད། ཆོས་སྲུང་སྡེ་པ་དང་ས་སྟོན་སྡེ་པའི་གི་འདུལ་བའི་ནང་ལོགས་ལ་ཡང་ཨ་ནི་བསླབ་བྱའི་ཉེས་བྱས་100གསུངས་ཡོད་རེད། གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་རྒྱ་འགྱུར་གྱི་ནང་ལོགས་ལ་ཡང་རྒྱ་ནག་སྐད་དུ་བསྒྱུར་བཞག་པ་དེའི་ནང་97གསུངས་ཡོད་རེད། གཞི་ཐམས་ཅད་ཡོད་གནས་འདུལ་བ་བོད་འགྱུར་ལ་ཡང་ད་ཕྱི་རྒྱལ་མཁས་པ་ཞིབ་འཇུག་བྱེད་མཁན་མང་ཆེ་དེ་གིས་ཨ་ནི་108ཡོད་རེད་གསུངས་འདུག་བ། ད་ཡིན་ན་ནམ་རྒྱུན་ང་རང་ཚོའི་གི་གསུང་སྟངས་ལ་ཡང་ཨ་ནི་112ཡོད་པ་གསུང་གི་ཡོད་རེད་བ། ད་དེ་གཙོ་བོ་དེ་ལྷུང་བཟེད་ཀྱི་སྡེ་ཚན་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་གཉིས་གཉིས་ཕྱེ་ཡག་ཕྱེ་སྟངས་རེ་ཞིག་འདུག་བ། དེ་ཕྱེ་མ་ཕྱེ་ཟེར་ཡག་དེའི་ཁྱད་པར་རེ་ཞིག་འགྲོ་བསྡད་ཀྱི་ཡོད་ས་རེད། དེ་ནས་གཞི་ཐམས་ཅད་ཡོད་གནས་འདུལ་བ་ལེགས་སྦྱར་གྱི་རྒྱ་དཔེའི་ནང་ལོགས་ལ་ཡང་ཨ་ནི་ཉེས་བྱས་108ཡོད་རེད། ཐམས་ཅད་ཡོད་གནས་འདུལ་བ་ལུང་སྡེ་བཅུ་པ་རྒྱ་འགྱུར་གྱི་ནང་ལོགས་ལ་ཡང་113། ཐམས་ཅད་ཡོད་གནས་འདུལ་བ་ལེགས་སྦྱར་གྱི་དཔེའི་ནང་ལོགས་ལ་ཡང་113ཡོད་པ་དེ་འདྲ་ཞིག་རེད། བྱས་ཙང་ད་འདིའི་གི་རེའུ་མིག་འདི་ལ་ཡང་གཟིགས་པ་ཡིན་ན་ང་ཚོས་ག་རེ་མཁྱེན་ཐུབ་ཀྱི་རེད་ཟེར་ན། བསླབ་བྱའི་ཉེས་བྱས་ཉུང་ཤོས་དེ་ཨ་ནི་ཕལ་ཆེན་སྡེ་པའི་འདུལ་བ་དེ་ཆགས་བསྡད་འདུག་བ། འདུལ་བ་དེ་ད་རྒྱ་འགྱུར་ནང་67། ལེགས་སྦྱར་རྒྱ་དཔེ་ལ་ཡང་60 ག་ས། རྒྱ་འགྱུར་ལ་66། ལེགས་སྦྱར་རྒྱ་དཔེ་ལ་67གསུངས་འདུག་ག་གང་ལྟར་60ལས་བརྒལ་གི་མི་འདུག་ག 60ལས་བརྒལ་ཐུབ་ཡོད་མ་རེད། བྱས་ཙང་ད་བསླབ་བྱའི་ཉེས་བྱས་ཉུང་ཤོས་དེ་ཕལ་ཆེན་སྡེ་པ་བྱས། ཨ་ནི་གཞན་དག་དེ་གི་དེ་ད་མང་པོ་འདུག་ག་ད་དེ་ནང་ནས་མང་ཤོས་རུ་དེ་ཐམས་ཅད་ཡོད་ན་རེད་འདུག་ག་ཐམས་ཅད་ཡོད་ན་བྱས། གཞི་ཐམས་ཅད་ཡོད་ན་ལས་ག་ལ་གང་འཚམ་མང་པོ་ཡོད་པ་བྱས། ད་དེ་འདྲ་ཡིན་དུས་གཞི་ཐམས་ཅད་ཡོད་ན་ད་ཐམས་ཅད་ཡོད་ན་དེ་མང་ཤོས་ཆགས་འདུག་ག་དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་གིས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ཟེར་ན། ད་དེ་བསླབ་བྱའི་ཉེས་བྱས་ཀྱི་ད་གྲངས་ཀ་དེ་མ་འདྲ་ཞེ་པོ་ཅིག་ཡོད་པ་ཅིག་ཡིན་དུས་ཙང་ད་དེ་གིས་ག་རེ་མཚོན་ཐུབ་ཀྱི་ཡོད་རེད་ལབ་ཡིན་ན། ཨ་ནི་ནུབ་ཕྱོགས་ས་ཁུལ་ལ་ཡང་གནས་བསྡད་པའི་གི་གནས་བརྟན་སྡེ་པའི་ཕྱོགས་སུ་གཏོགས་པ་ཟེར་མ་རེད་པས། གནས་བརྟན་སྡེ་པ་ཟེར་ན་ད་དེ་དུས་གནས་བརྟན་སྡེ་པ་ཟེར་ཡ་དེ་ཡོད་མ་རེད། དེ་ཡིན་ནའི་དང་པོ་དུ་བ་ད་གནས་བརྟན་སྡེ་པ་ཟེར་ཡ་ཡོད་མ་རེད་པ། ད་ཡིན་ནའི་ཕྱིས་སུ་རྩ་བའི་སྡེ་པ་གྱེས་ཚར་བའི་རྗེས་ལ་གནས་བརྟན་སྡེ་པ་ཟེར་ཡ་བྱུང་བ་རེད་པ། ད་ཡིན་ནའི་གནས་བརྟན་པའི་ཕྱོགས་སུ་གཏོགས་པ་ཟེར་ཡ་ཅིག་ལབ་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་ས་རེད། བྱས་ཙང་ནུབ་ཕྱོགས་ས་ཁུལ་གྱི་གནས་བརྟན་པའི་ཕྱོགས་སུ་གཏོགས་པའི་གི་ཨ་ནི་དགེ་འདུན་དེ་ཚོའི་གི་ཡུལ་དུས་དང་བསྟུན་བྱས་ནས་ཨ་ནི་སོ་སོའི་གི་རང་འགུལ་གྱི་ཐོག་ནས་ཅིག་བསླབ་པའི་གྲངས་ཀ་ཡིན་ན་རེད། ད་ནང་བཞིན་གྱི་བསྲུང་བྱའི་གི་དོན་ཚན་ཡིན་ན་རེད། དེ་ཚོ་མང་རུ་དང་རྒྱ་ཆེ་རུ་དང་། འདི་འདྲ་བྱས་བྱས་ནས་ད་དམིགས་ཡུལ་རུ་གཙོ་བོ་དེ་ཨ་ནི་དགེ་འདུན་སྤྱི་ཡི་གི་ད་མིག་དཔེ་བཟང་པོ་བསྐྲུན་ཐུབ་ཡག་ཅིག་དང་ཅིག་ཁྱིམ་པ་རྣམས་ཀྱི་རྒྱབ་སྐྱོར་ཐོབ་ཡག་ཁྱིམ་པ་རྣམས་ཀྱི་དང་བ་འདྲེན་ཡག་འོ་ད་དེ་འདྲས་ཀྱི་ཆེད་དུ་དམིགས་བྱས་ནས་ད་ཁོ་ཚོས་ཀྱི་ད་ག་རེ་ཞུ་དགོས་ཅིག་བསླབ་པ་གསར་པ་མང་པོ་ཅིག་ཨ་ནི་བཟོས་བྱས་ནས་དེ་འདྲས་ཅིག་ད་ག་རེ་ཞུ་དགོས་སྒྲིག་ཁྲིམས་དམ་པོ་རུ་བཟོས་ཡོད་རེད། ད་ཕར་ཕྱིན་སྡེ་པའི་གི་ཕྱོགས་སུ་གཏོགས་པ་ཟེར་ན་འདྲ་འདུག་ཡང་ན་ཕལ་ཆེན་པའི་ཕྱོགས་སུ་གཏོགས་པ་དེ་ཚོས་གི་ག་རེ་གནང་ཡོད་རེད་ཟེར་ན། སྔར་ཡོད་ཀྱི་བསླབ་པ་ད་ཉུང་ངུ་རུ་ཞིག་ཡོད་པ་དེ། འདུལ་བ་རྙིང་པའི་ནང་ལ་ཡོད་བསྡད་པའི་ཅིག་བསླབ་བྱ་ཉུང་ངུ་དེ་ཚོ་ནི་མུ་མཐུད་ནས་པའི་རྒྱུན་འཛིན་བྱས་བྱས། སྔོན་གྱི་འདུལ་བའི་གི་ལུགས་སྲོལ་རྙིང་པ། སྟབས་བདེ་ལ་བབ་ཆགས་པ་ཟེར་བ་རེད་པ། ད་དེའི་གི་ལུགས་སྲོལ་རུ་དེ་མ་ཉམས་རྒྱུན་འཛིན་བྱས་ཡོད་པ་རེད། དེ་འདྲ་ཡིན་དུས་ད་མདོར་ན་རྩ་བའི་སྡེ་པ་གྱེས་ཡག་དེ་ཨ་ནི་ད་ལྟ་ཀོ་རི་ཡའི་མཁས་པ་དེ་གིས་ཁོ་རང་གི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་ད་ལྟ་ཅིག་གཞི་བཅུ་ལ་བརྟེན་ནས་གྱེས་པ་རེད་ཟེར་ཡག་འདྲ་པོ་དང་གཞི་ལྔ་ལ་བརྟེན་ནས་གྱེས་པ་རེད་ཟེར་ཡག་འདྲ་པོ་དེ་འདྲའི་གི་ད་གང་ལྟར་ དོན་རྐྱེན་ཕྱོགས་རེ་བ་ཟེར་བ་དོན་དག་སྣ་ཁ་གཅིག་ཙམ་རེ་བ་ཅིག་དེ་འདྲའི་ཅིག་ལ་ཡང་བརྟེན་བྱས་བྱུང་བ་རེད་ཡིན་པ་ཅིག་དྲན་གྱི་མི་འདུག་ཁོང་གི་བསམ་པ་ཡིན་ན་གཙོ་བོ་དེ་ཨ་ནི་ད་ལྟ་བཀའ་བསྡུ་གཉིས་པའི་འགོ་དུ་བ་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་དེ་རྒྱ་གར་གྱི་ད་ལུང་པ་མང་པོ་ཅིག་ལ་ཡང་ཁྱབ་སྤེལ་བྱུང་ཡོད་རེད། ད་ལུང་པ་མང་པོ་ཅིག་ལ་ཁྱབ་སྤེལ་ཡོང་དུས་ཙང་ནས་ཅིག་ས་ཁུལ་མི་འདྲ་བ་ལ་ཡང་ཨ་ནི་ཁོ་ལུང་པ་སོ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 ་ལ་ཡང་ཡང་སྐོར་ཅིག་རིག་གཞུང་དང་ཨ་ནི་ལོ་རྒྱུས་དང་དེ་འདྲས་ཀྱི་ད་ཁོ་རྒྱབ་ལྗོངས་མི་འདྲ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་འདྲས་ཀྱི་ཅིག་ཁོར་ཡུག་མི་འདྲ་བའི་ཁྱད་པར་ཅིག་ལ་བརྟེན་བྱས་ནས་ཨ་ནི་རིམ་གྱིས་ད་ཁོ་ནང་པ་སངས་ས་ཁུལ་དེ་ལ་ཡོད་པའི་དགེ་འདུན་གྱི་སྡེ་དེ་ཚོ་ལ་ཡིན་ན་ཡང་ཨ་ནི་རིམ་པས་བཞིན་དུ་ཅིག་འགྱུར་བ་མང་པོ་ཞིག་ཐེབས་བྱས། མཐའ་མ་མཐའ་མ་དེ་ལ་ཡང་ཨ་ནི་ཅིག་ལུང་པ་སོ་སོའི་གི་ཡུལ་སྲོལ་གོམས་གཤིས་མི་འདྲ་བ་དང་ལམ་ལུགས་མི་འདྲ་བ་དེ་ཚོ་ལ་བརྟེན་བྱས་ནས་ཨ་ནི་དགེ་འདུན་གྱི་སྡེ་ཅིག་ཁག་སོ་སོ་མ་གྱེས་ཀ་མེད་འདྲ་པོ་ཅིག་བྱུང་བ་དེ་འདྲ་ཅིག་ཡིན་པ་ཅིག་ཁོ་རང་གི་འདོད་ཚུལ་རུ་དེ་འདྲ་ཅིག་རེད་ཤག་ད་ལྟ་དེ་ཡང་གཙོ་བོ་དེ་ཅིག་ནུབ་ཕྱོགས་ཀྱི་དགེ་འདུན་པ་དེ་ཚོས་ཀྱི་ད་ས་གནས་དེ་ལ་ཡོད་བསྡད་པའི་གི་ད་ཅིག་ཁྱིམ་པ་དེ་ཚོའི་གི་རྒྱབ་སྐྱོར་ཐོབ་ཡག་གི་ཆེད་དུ་འདུལ་ཁྲིམས་དམ་རུ་བཏང་དགོས་ཡ། བསླབ་པ་ཞིབ་ཚགས་རུ་བཏང་དགོས་ཡ་ཅིག་རང་བཞིན་གྱི་ཡོང་བསྡད་ཡོད་རེད། ཨ་ནི་ཤར་ཕྱོགས་ཀྱི་དགེ་འདུན་པ་དེ་ཚོ་ད་ཅིག་ཁོ་རང་འཚོ་བའི་ཐོག་ལ་ཡང་དཀའ་ངལ་ཞེ་དྲག་མེད། འཕྲད་ཀྱི་མེད་པ་ཡིན་དུས་ཙང་ནས་སྔོན་མ་ནང་བཞིན་ནི་མུ་མཐུད་ནས་ཅིག་འདུལ་བ་རྙིང་པ་དེ་ཚོ་མི་ཉམས་རྒྱུན་འཛིན་བྱས་ནས་འདི་འདྲ་བྱས་ནས་མུ་མཐུད་བསྡད་ཡོད་རེད། ཨ་ནི་མཐའ་མ་མཐའ་མ་དེ་ལ་ཁོ་རང་གཉིས་ཀྱི་ད་དེ་ཅིག་འགྲོ་སྟངས་འདྲ་པོ་དང་ཅིག་ག་རེ་ཞུ་བའི་ཅིག་ཁོར་ཡུག་ལ་བརྟེན་ནས་ད་འགྲོ་སྟངས་མ་འདྲ་ཅིག་དང་ཨ་ནི་ཅིག་གོམས་གཤིས་མི་འདྲ་ཆགས་པ་ཡིན་དུས་ཙང་ནས་ཨ་ནི་དེ་ལ་བརྟེན་བྱས་ནས་རིམ་པས་བཞིན་དུ་རྦད་དེ་ག་རེ་ཞུ་བའི་ཅིག་མ་འདྲ་ཞེ་པོ་ཆགས་བྱས་ཨ་ནི་ཕྱོགས་གཉིས་སུ་གྱེས་དགོས་ཡ་དེ་འདྲ་བྱུང་བ་རེད། ད་ནང་བཞིན་གྱི་ད་ལྟ་ཀོ་རི་ཡའི་མཁས་པ་ཡི་ཇ་རང་ཟེར་ཡ་དེ་གི་ཁོང་གི་ཞིབ་འཇུག་པ་ཚོ་ལ་ཡང་ཁོང་གིས་འབོད་སྐུལ་ཞིག་གནང་འདུག་བ། འབོད་སྐུལ་ག་རེ་གནང་ཡོད་ཟེར་ན། ཨ་ནི་ཕལ་ཆེན་པའི་སྡེ་པ་ལ་ཡང་ང་ཚོས་ཡང་བསྐྱར་ཞིབ་འཇུག་བྱེད་དགོས་འདུག་གང་ཡིན་ཟེར་ན། དེའི་སྔོན་ལ་ཡང་ཞིབ་འཇུག་པ་མང་པོ་ཅིག་གིས་ཕལ་ཆེན་སྡེ་པ་ཟེར་ཡ་དེ་བག་མེད་པའི་གི་ཕྱོགས་འདྲ་པོ་ཅིག་དང་ག་རེ་ཞུ་རེད། གནས་བརྟན་སྡེ་པ་དེ་ཅིག་བག་ཡོད་པ་ཟེར་ན་འདྲ་འདུག་རྙིང་ཞེན་གྱི་གོམས་གཤིས་ཡོད་བསྡད་པ། ལུགས་སྲོལ་རྙིང་པ་དེ་འདྲའི་ཉམས་ལེན་བྱེད་མཁན་དུ་བྱས། ཨ་ནི་ཕལ་ཆེན་སྡེ་པ་ཟེར་ཡ་དེ་བག་མེད་པ་ཞེ་དྲག་ཅིག་ལུགས་སྲོལ་རྙིང་པ་དེ་ཚོ་རྒྱུན་སྐྱོང་མ་བྱས་པ་བྱས། ཨ་ནི་ཅིག་གང་བྱུང་མང་བྱུང་བྱས་བསྡད་མཁན་འདྲ་པོ་ཅིག་དེ་འདྲ་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འགྲིག་གི་མི་འདུག་ཕལ་ཆེན་སྡེ་པ་ཁོ་རང་ཚོའི་གཞུང་ལ་བལྟས་པ་ཡིན་ན། ཕལ་ཆེན་སྡེ་པ་དེ་དངོས་གནས་དྲང་གནས་ཀྱི་ཅིག་གདོད་མའི་གི་ཟེར་ན་འདྲ་འདུག་ད་གང་ལྟར་སྔར་ནས་ཡོད་བསྡད་པའི་ཅིག་འདུལ་བ་རྙིང་པ་དེ་ཚོ་མི་ཉམས་རྒྱུན་འཛིན་བྱས་ནས་དེ་སྲུང་སྐྱོབ་བྱས་བསྡད་མཁན་ཅིག་ཡོད། སྲུང་སྐྱོབ་བྱས་བསྡད་མཁན་ཆགས་ཀྱི་ཡོད་པ་ཡིན་དུས་ཙང་ཁོ་བག་མེད་པ་ཅིག་དང་གང་བྱུང་མང་བྱུང་བྱས་བསྡད་མཁན་ཅིག་རེད་མི་འདུག་ཁོ་རང་པའི་དངོས་གནས་བྱས་ན་ད་རྙིང་ཞེན་གྱི་རྙིང་ཞེན་ཟེར་ན་འདྲ་འདུག་གང་ལྟར་ལུགས་སྲོལ་རྙིང་པ་དེ་ལ་ཡང་ཨ་ནི་སྲུང་སྐྱོབ་བྱེད་མཁན་གྱི་དེ་འདྲས་ཀྱི་ད་ཕྱོགས་སུ་གཏོགས་པ་འདྲ་པོ་ཅིག་ཆགས་བསྡད་འདུག་ད་ཁོང་གིས་དེ་འདྲས་གསུངས་ཤག་ལགས་སེ། ད་དེ་གི་ཀོ་རི་ཡའི་གི་མཁས་པ་ཡི་ཇ་རང་གི་བསམ་ཚུལ་དེ་ཞུས་ཟིན་པ་བྱས། ད་དེའི་རྗེས་ལ་ཡང་ད་གིན་ངས་སྤྱན་འབུལ་ཞུ་ཡ་དེ་རེད། མཇུག་སྡོམ་རྒྱག་ཡ་དེ་རེད་པ། ད་མཇུག་སྡོམ་རྒྱག་ཡ་དེ་རེད། རྩ་བའི་སྡེ་པ་གྱེས་ཚུལ་སྐོར་ལ་ཡང་ད་མཇུག་སྡོམ་རྒྱག་ཡ་ཅིག་རེད། ད་དེ་ལ་ཡང་འདིར་ཡོང་གི་འདུག་བ། རྩ་བའི་སྡེ་པ་གྱེས་པའི་མཇུག་སྡོམ་དེང་དུས་མཁས་པ་མང་ཆེ་བའི་ལྟ་ཚུལ་ཟེར་ཡ་རེད། ད་ད་གིན་གོང་དུ་ཀོ་རི་ཡའི་མཁས་པའི་གི་བསམ་ཚུལ་དེ་ཞུས་ཟིན་པ་བྱས་ནས། དེའི་སྔོན་ལ་འཇར་པན་གྱི་མཁས་པ་ཅིག་གི་དགོངས་ཚུལ་དེ་ཚོ་ཞུས་ཟིན་པ་བྱས་རེད་བ། ད་ད་ལྟ་འདི་ལ་ཡ་ཅིག་དེང་དུས་མཁས་པ་མང་ཆེ་ལྷག་པར་དུ་ཅིག་འཇར་པན་གྱི་མཁས་པ་མང་ཆེ་ཅིག་གི་བསམ་ཚུལ་ག་རེ་ཡིན་པ་དེ་ཅིག་ཞུས་ན་བསམ་དྲན་སོང་། ད་འཇར་པན་མཁས་པ་མང་ཆེ་ ད་ཁོ་རང་ཚོའི་དགོངས་ཚུལ་རེ་བོ་དེ་ག་རེ་རེད་འདུག་ཞུས་པ་ཡིན་ན། སྤྱིར་བཏང་གི་ད་ཅིག་རྩ་བའི་སྡེ་པ་གྱེས་ཚུལ་ཟེར་མ་རེད་པས། རྩ་བའི་སྡེ་པ་གྱེས་ཚུལ་གྱི་སྐོར་ལ་ཡང་ཅིག་གཏམ་རྒྱུད་རེ་བོ་ལོ་རྒྱུས་རེ་བོ་མང་པོ་ཅིག་ཡོང་བསྡད་ཡོད་རེད། དཔེར་ན་གཞི་བཅུ་ལ་བརྟེན་ནས་གྱེས་པ་རེད་ཟེར་ཡག་འདྲ་པོ་དང་། གཞི་ལྔ་ལ་བརྟེན་ནས་གྱེས་པ་རེད་ཟེར་ཡག་འདྲ་པོ་རེད་པ། དེ་འདྲས་ཀྱི་ད་ཅིག་དོན་རྐྱེན་བྱེ་བྲག་པ་མང་པོ་ཅིག་ལ་བརྟེན་བྱས་ནས་ཨ་ནི་དགེ་འདུན་གྱི་སྡེ་དེ་ཅིག་དུམ་བུ་གཉིས་སུ་འཐོར་སོང་རེད་ཟེར་ཅིག་དེ་འདྲའི་གསུང་སྟངས་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་དག་ཐམས་ཅད་ད་རྩ་བ་དེ་ཕར་དེད་ནས་ཡོང་དུས་ཙ་ནས། རྩ་བ་ཐུག་ས་ག་པར་ཐུག་བསྡད་ཡོད་རེད་ཟེར་ན། དགེ་འདུན་གྱི་སྡེའི་ནང་ལོགས་ལ་ཡང་ལྟ་ཚུལ་མི་མཐུན་པ་ཡོད་པ་བྱས། བསམ་ཚུལ་མི་མཐུན་པ་ཡོད་པ་བྱས། དེ་ལ་བརྟེན་བྱས་ནས་ཨ་ནི་ཕྱོགས་ག་རེ་རེད། དེ་ཡང་ཅིག་བསམ་ཚུལ་མི་མཐུན་པ་དེ་བས་དུས་ཚོད་རིང་པོ་ཅིག་ལ་ཡང་ཡོད་བསྡད་པ་བྱས་བ། ཉི་མ་གཅིག་གཉིས་ཅིག་མ་ཡིན། ལོ་གཅིག་གཉིས་ཅིག་མ་ཡིན། ལོ་མང་པོའི་རིང་ལ་ཡང་ལྟ་ཚུལ་མི་མཐུན་པ་ཡོད་པ་བྱས། དེ་ལ་བརྟེན་བྱས་ནས་ཨ་ནི་རྩ་བའི་སྡེ་པ་གྱེས་དགོས་དུམ་བུ་གཉིས་སུ་འཐོར་དགོས་རེད་པ། དེ་འདྲ་ཅིག་བྱུང་ཡོད་པ་དེ་ཕལ་ཆེར་ད་གསལ་པོར་ཆགས་བསྡད་ཡོད་རེད། དེ་ལ་ཡང་ཨ་ནི་དེ་ལྟར་དེང་དུས་ཀྱི་མཁས་པ་མང་ཆེ་ཞིག་གིས་དེ་ལ་ཡང་ཐ་སྙད་རུ་ག་འདྲ་ཞིག་བཏགས་ཀྱི་འདུག་ཟེར་ན། འདུལ་བ་འཛིན་པ་དང་མངོན་པ་འཛིན་པའི་བར་དུ་གི་འགལ་ཟླ་ཟེར་ཅིག་དེ་འདྲས་ལབ་པ་ཡིན་ན་ཡང་འགྲིག་གི་ཡོད་རེད། སྤྱིར་བཏང་ང་རང་ཚོ་འདུལ་བ་འཛིན་པ་དང་མངོན་པ་འཛིན་པ་ཟེར་འགལ་ཟླ་ཟེར་དེ་ཐ་སྙད་དེ་བས་ང་ཚོས་མངོན་གསལ་དོད་པོ་བྱས་ནས་བེད་སྤྱོད་གཏོང་གི་ཡོད་མ་རེད་མ་གཏོགས། གཞན་ང་ཚོའི་གི་ད་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་ནམ་རྒྱུན་ཅིག་ག་རེ་རེད། དཔེར་ན་ཆང་གི་ཁ་ཐུག་ལ་ཡ་ཆང་དེ་ནི་འདུལ་བ་པ་དེ་ཚོའི་གི་ཨ་ནི་ཉན་ཐོས་པའི་འདུལ་བ་པ་དེ་ཚོའི་ག་རེ་ལབ་པ་རེད་ཟེར་ན། ཆང་དེ་དེ་བྱེད་པ་རེད་ཟེར། ག་ས་རང་བཞིན་གྱི་ཁ་ན་མ་ཐོ་བ་རེད། མངོན་པ་དེ་ཚོའི་གི་ཨ་ནི་རང་བཞིན་གྱི་ཁ་ན་མ་ཐོ་བ་མ་རེད། བཅས་པའི་ཁ་ན་མ་ཐོ་བ་རེད་ཟེར་རམ། དེ་འདྲས་གསུང་གི་ཡོད་རེད་ཟེར་ཅིག་དེ་འདྲ་ཅིག་གི་བཀའ་མོལ་ཅིག་ཡོང་བསྡད་ཡོད་རེད་པ། བྱས་ཙང་ད་དེ་འདྲ་པོ་ཅིག་རེད་ཤག་ད་མདོར་ན་དེང་དུས་ཀྱི་ཞིབ་འཇུག་པ་དེ་ཚོས་ཀྱི་ད་ལྟ་ཅིག་ལྟ་ཚུལ་མི་མཐུན་པ་ཅིག་ཡོད་པ་དེ་ལ་བརྟེན་བྱས་ནས་ཨ་ནི་རྩ་བའི་སྡེ་པ་གྱེས་དགོས་བྱུང་བ་རེད། དེའི་གི་ལྟ་ཚུལ་མི་མཐུན་པ་དེ་ལ་ཡང་མིང་ཞིག་བཏགས་པ་ཡིན་ན། འདུལ་བ་འཛིན་པ་དང་མངོན་པ་འཛིན་པའི་བར་དུ་གི་འགལ་ཟླ་ཟེར་ལབ་པ་ཡིན་ན་དེ་འོས་ཤིང་འཐད་པ་ཅིག་རེད། བསམ་བསམ་རུང་ད་དེ་འདྲ་ཅིག་ཁོ་རང་ཚོའི་དགོངས་ཚུལ་རུ་དེ་འདྲ་ཡོང་བསྡད་ཡོད་ས་རེད། ད་དེ་ཡང་འདུལ་བ་འཛིན་པ་དང་མངོན་པ་འཛིན་པའི་འགལ་ཟླ་ག་འདྲས་ཆགས་ཡོད་རེད་ཟེར་ལབ་པ་ཡིན་ན། དཔེར་ན་གཞི་བཅུའི་སྐོར་འདྲ་པོ་བཤད་པ་ཡིན་ན། ད་གཞི་བཅུའི་སྐོར་དེ་ལ་ཡང་ཨ་ནི་སྤྱིར་བཏང་གི་འདུལ་བའི་སྡེ་སྣོད་ནང་ལོགས་ལ་ཡང་ཡངས་པ་ཅན་གྱི་བཀའ་བསྡུ་ཟེར་ནའང་འདྲ་འདུག་ཡང་ན་དགྲ་བཅོམ་བདུན་བརྒྱའི་གི་བཀའ་བསྡུ་བྱེད་ཚུལ་གསུངས་པའི་སྐབས་ལ་ཡང་དེའི་སྐབས་འདུལ་བ་ད་དཔེར་ན་ང་རང་ཚོ་བོད་སྐད་ནང་ཡོད་བསྡད་པའི་གི་གཞི་ཐམས་ཅད་ཡོད་གནས་ཀྱི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་རྩ་བའི་སྡེ་པ་གྱེས་ཚུལ་གསུངས་ཡོད་མ་རེད་པ། བཀའ་བསྡུ་གཉིས་པ་བྱེད་ཚུལ་གསུངས་ཡོད་རེད། རྩ་བའི་སྡེ་པ་གྱེས་ཚུལ་གསུངས་ཡོད་མ་རེད། ཡིན་ན་སྐབས་དེ་ལ་ཡང་དགེ་འདུན་པའི་ནང་ལོགས་ལ་ཡང་འགལ་ཟླ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཐུག་བསྡད་ཡོད་རེད་ཟེར་ན། ཨ་ནི་འདུལ་བ་འཛིན་པ་དེ་ཚོ་གི་དཔེ་ཟབ། འདུལ་བ་འཛིན་པ་དེ་ཚོ་ད་ག་རེ་རེད་ཟེར་ན། རྒྱུ་རྐྱེན་གཙོ་བོ་དེ་ད་འདུལ་བ་འཛིན་པ་དང་མངོན་པ་འཛིན་པ་གཉིས་ལ་ཐུག་བསྡད་འདུག་ཐུག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་འདུལ་བ་འཛིན་པ་དེ་ཚོ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། འདུལ་བ་འཛིན་པ་དེ་ཚོ་དཔེ་གཟབ་གཟབ་ནན་ཏན་བྱས་བསྡད་མཁན། དཔེ་རྙིང་ཞེན་བག་འཁུམས་ཟེར་མ་རེད་པས། ད་རྙིང་ཞེན་བག་འཁུམས་ཆེན་པོ་ཡོད་བསྡད་མཁན་ཅིག་བག་འཁུམས་ནས་རྙིང་པ་ད་ག་རང་བྱས་པ་དེ་ལས་ལྷག་བྱས་ཉན་མ་རེད་ཟེར་བ་དེ་འདྲའི་ཅིག་གི་དཔེ་རྙིང་ཞེན་གྱི་ལངས་ཕྱོགས་བཟུང་བྱས་ནས་ཨ་ནི་འདུལ་ཁྲིམས་དམ་པོ་སྲུང་ཡག་དང་། ཨ་ནི་འདུལ་བ་ཟེར་ཡག་དེ་ལ་དཔེ་སུས་ཀྱང་དཔེ་བཅོས་བསྒྱུར་བྱས་ཆོག་གི་མ་རེད། ཨ་ནི་ད་ནང་བཞིན་འདུལ་བའི་ནང་ལོགས་ལ་ག་རེ་གསུངས་ཡོད་པ་ཡིན་ན་དེ་དཔེ་ངེས་པ་ཅན་དུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཔེ་དུས་དང་གནས་སྐབས་ལ་བསྟུན་བྱས་ནས། ཡུལ་དུས་གནས་སྐབས་ལ་བསྟུན་ནས་འགྱུར་བ་རྩ་བ་ཉིད་ནས་གཏོང་ཆོག་གི་མ་རེད་ཟེར་བྱས་དེ་འདྲས་བཤད་ཀྱི་ཡོད་རེད། ད་དེ་ཁོ་ཚོ་ད་དཔེར་ན་གཞི་བཅུའི་གི་རྙོག་དྲ་དེའི་ནང་ལོགས་ལ་གཞི་བཅུ་པོ་དེ་རུང་བ་མ་ཡིན་པ་རེད་ཟེར་མཁན་དེའི་གཞི་བཅུ་པོ་ལ་ཡང་ཨ་ནི་སྐྱོན་བརྗོད་བྱེད་མཁན་དེའི་གྲས་ཆགས་བསྡད་ཡོད་རེད། ད་དེ་ནས་གཞི་བཅུ་གི་ནང་གི་ད་མངོན་པ་བའི་ཕྱོགས་དེ་ག་འདྲ་ཅིག་རེད་ཟེར་ན། མངོན་པ་འཛིན་པ་ཟེར་མཁན་དེ་ཚོ་ཏོག་ཙམ་ཅིག་གུ་ཡངས་པོ་ཡོད་པ། གུ་ཡངས་ཀྱི་ཕྱོགས་བཟུང་ནས་བསམ་བློ་དེ་ཚོ་ཡིན་ན་ཡང་ཏོག་ཙམ་ཅིག་སྔོན་ཐོན་ཚ་པོ་ཡོད་པ། ནམ་རྒྱུན་དང་མི་འདྲ། མི་སྤྱི་བཏང་དང་མི་འདྲ། སྔོན་ཐོན་གྱི་བསམ་བློ་ཤུགས་ཆེན་པོ་ཡོད་བསྡད་མཁན། ལྷག་པར་དུ་ཅིག་དམིགས་བསལ་གྱི་ཨ་ནི་གནས་སྐབས་ཁག་འགའ་ལ་ཡང་ཨ་ནི་བག་ཡངས་བྱས་ན་འགྲིག་གི་རེད་ཟེར་རོ། དེ་འདྲའི་གི་བག་ཡངས་དེ་འདུལ་བ་ལ་ཡང་ བག་ཡངས་བྱས་ན་འགྲིག་གི་རེད་གསུང་མཁན་དེའི་གྲས་ཆགས་བསྡད་ཡོད་རེད། ད་ནང་བཞིན་ཁོ་ཚོའི་གི་ཆོས་ཀྱི་སྙིང་པོ་ཟེར། ཆོས་ཀྱི་སྙིང་པོ་དེ་ཚོ་གལ་ཆེ་གི་རེད་མ་གཏོགས་ཚིག་དང་བརྗོད་པ་དེ་ཚོ་གལ་ཆེ་གི་མ་རེད། ད་ནང་བཞིན་གྱི་དུས་དང་གནས་སྐབས་ལ་འཚམ་པ། ལག་ལེན་དངོས་ལ་ཡང་བེད་སྤྱོད་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དེ་གལ་ཆེན་པོ་རེད་མ་གཏོགས་པའི་གི་ཨ་ནི་བེད་སྤྱོད་ཞེ་དྲག་མེད་དེ་ཡོད། དུས་དང་གནས་སྐབས་དང་མ་འཚམ་པ་དེ་ཚོ་དེ་ནི་ག་རེ་ཞུ་བ་ད་ཅིག་ཡག་པོ་ཡོད་མ་རེད་ཅེས་དེ་འདྲའི་དགོངས་པ་བཞེས་བསྡད་མཁན་ཆགས་བསྡད་ཡོད་རེད། མདོར་ན་ད་མངོན་པ་བ་དེ་ཚོ་འདུལ་ཁྲིམས་དེ་དུས་ཀྱི་འགྱུར་བ་དང་བསྟུན་ནས་པའི་བཟོ་བཅོས་རྒྱག་དགོས་རེད། བཅོས་བསྒྱུར་བྱེད་དགོས་རེད་ཟེར་མཁན་དེའི་གྲས་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོ་ད་གཞི་བཅུ་ཡི་གི་ད་ལྟ་རྙོག་དྲ་དེའི་ནང་ལོགས་ལ་གཞི་བཅུ་དེ་རུང་བ་རེད་ཟེར་མཁན་ཡང་གཞི་བཅུ་ལ་ཡང་དམ་འབུལ་བྱས་ནས་གཞི་བཅུ་ཟེར་མཁན་དེ་འགྲིག་གི་རེད་ཟེར། དེ་དུས་དང་གནས་སྐབས་འགའ་ལ་ཡང་འགྲིག་གི་རེད་ཟེར་བ་འགྲེལ་བཤད་རྒྱག་མཁན་གྲས་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་གཞི་བཅུ་ཡི་གི་གནས་ཚུལ་དང་འབྲེལ་ནས་ད་འདུལ་བ་འཛིན་པ་དང་མངོན་པ་འཛིན་པ་ཟེར་ཡ་དེ་དེ་འདྲ་ཞིག་རེད། ད་གཞི་ལྔ་ཡི་གི་རྙོག་དྲ་དེའི་ནང་ལོགས་ལ་ཡང་འདུལ་བ་འཛིན་པ་དང་རྙོག་དྲ་ག་རེ་ཟེར། འདུལ་བ་འཛིན་པ་དང་མངོན་པ་འཛིན་པ་ཟེར་ཡ་དེ་ག་འདྲ་ཅིག་སྐད་ཆ་བཤད་དགོས་རེད་ལབ་ཡིན་ན། ད་དེ་ཡང་སྤྱིར་བཏང་གི་གཞི་བཅུ་གི་རྙོག་དྲ་ཡོང་སྟངས་དེ་དང་ཨ་ནི་གཞི་ལྔ་གི་རྙོག་དྲ་ཡོང་སྟངས་དེ་འདྲ་པོ་འདྲ་པོ་ཞིག་འདུག་བ། ད་ཡིན་ནའི་ཁྱད་པར་གཅིག་ག་རེ་ཡོད་རེད་ཟེར་ན། གཞི་བཅུ་དེ་གཙོ་བོ་དོ་སྣང་བྱེད་ས་དེ་འདུལ་ཁྲིམས་ཀྱི་སྐོར་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་གཞི་ལྔ་དེ་དོ་སྣང་བྱེད་ས་དེ་ལྟ་གྲུབ་ཀྱི་སྐོར་ཆགས་བསྡད་ཡོད། གང་ཡིན་ཟེར་ན་གཞི་ལྔ་ཟེར་ཡག་གི་འམ་ལྟ་བ་ལྔ་ཟེར་ཡག་གི་སྐད་ཆ་དེ་ད་གཙོ་བོ་དེ་རེད་འདུག་བ། དགྲ་བཅོམ་པའི་གོ་འཕང་དེ་གོ་འཕང་མཐར་ཐུག་མ་རེད། གོ་འཕང་མཐར་ཐུག་ཡིན་ས་མ་རེད་བསམ་བསམ་རོགས་པ་དེ་འདྲའི་ཅིག་གི་དོགས་པ་ཐེ་ཚོམ་བྱས་བྱས། ཨ་ནི་གོ་འཕང་མཐར་ཐུག་རེད་མ་རེད་ཟེར་ཡག་གི་དེ་འདྲའི་ཅིག་གི་དྲི་བ་འདྲ་པོ་ཅིག་དྲི་ཡག་གི་འགོ་ཅིག་བཙུགས་པ་ཅིག་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ད་དེ་གི་དགྲ་བཅོམ་པའི་གོ་འཕང་ལ་དོགས་པ་ཐེ་ཚོམ་ཟ་ཡོང་དུས་ཙ་ན་རང་བཞིན་གྱི་ཅིག་གནས་བརྟན་པ་དེ་ཚོའི་གི་ཅིག་བླ་ན་མེད་པ་བརྩི་བསྡད་ཡག་གི་དགྲ་བཅོམ་པའི་གོ་འཕང་དེ་ལ་ཡང་རྩོད་པ་རྒྱག་ཡོང་གི་ཡོད་རེད་པ། དེ་ལ་བའི་རྙོག་དྲ་བཤད་ཡོང་གི་ཡོད་རེད་པ། ད་དེ་གི་རྙོག་དྲ་བཤད་པ་དེ་གི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དོན་དུ་ད་འདུལ་བ་འཛིན་པ་དེ་ཚོའི་གི་ཆེ་མཐོང་ལ་ཡང་བའི་རྙོག་དྲ་བཤད་ཡོད་རེད། ག་རེ་ཟེར་ན་ད་འདུལ་བ་འཛིན་པ་དེ་ཚོ་མང་ཆེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བསླབ་པ་རྒན་པ་གནས་བརྟན་དང་དགྲ་བཅོམ་པ་ཡིན་ཟེར་མཁན་དེ་ཚོ་ཆགས་བསྡད་ཡོད་རེད་པ། ད་དེ་ཚོ་ད་ཁྱེད་ཚོ་གལ་ཆེན་པོ་མ་རེད་ཟེར་ཡག་བཟོ་འདྲ་ཅིག་དེ་འདྲ་ཅིག་གི་བས་ད་དོན་དག་རྡོག་རྡོག་དེ་དེ་འདྲ་ཅིག་གི་སྐད་ཆ་རེ་ཆགས་ཡོང་གི་ཡོད་རེད། ད་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན། ཨ་ནི་གུ་ཡངས་ཀྱི་ལྟ་བ་བཟུང་བྱས་ནས་ཆོས་ཀྱི་དགོངས་པ་དེ་སྔར་ལས་པའི་ཡར་རྒྱས་ཆེ་བ་ཟེར་ན་འདྲ་འདུག་སྔར་ལས་ལྷག་པ་ཅིག་ཡོང་ཡག་ཅིག་གི་རྨང་གཞི་བཏིང་ཡོང་གི་ཡོད་རེད། དེ་ལ་བརྟེན་བྱས་ནས་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་འདུལ་བ་འཛིན་པ་ལ་ཡང་སྐྱོན་བརྗོད་བྱེད་ཐུབ་པ་རབ་བྱུང་བ་རེད། མདོར་ན་ད་གོང་དུ་ད་ལྟ་གཞི་བཅུ་གི་ནང་ལ་བག་ཡངས་བྱེད་དགོས་པར་འདོད་པ་དེ་དང་། ཨ་ནི་གཞི་ལྔ་གི་ནང་ལ་དགྲ་བཅོམ་པའི་གོ་འཕང་དེ་གོ་འཕང་མཐར་ཐུག་མ་ཡིན་པར་འདོད་པའི་བསམ་ཚུལ་དེ། དོན་ལ་པའི་བསམ་ཚུལ་དེ་གཉིས་འདྲ་པོ་འདྲ་པོ་ཆགས་ཡོང་གི་ཡོད་རེད། ག་རེ་རེད་ཟེར་ན། གཉིས་ཀ་ལོག་གི་ཅིག་སྲོལ་རྒྱུན་གྱི་ཆེ་མཐོང་དང་། ད་ནང་བཞིན་གྱི་ད་ཅིག་སྒྲིག་འཛུགས་པའི་གུ་དོག་པོ། ཅིག་སྒྲིག་འཛུགས་པའི་ད་ག་རེ་ཞུ་བ་ཅིག་པའི་རེངས་པོ་འདྲ་པོ་ཆགས་བསྡད་པ་ཅིག་འཇམ། དུས་དང་གནས་སྐབས་ལ་བའི་འགྱུར་བ་ཙམ་བཏང་ཡ་མེད་མཁན་གྱི་བའི་སྒྲིག་འཛུགས་རུ་མཁྲེགས་པོ་ཆགས་བསྡད་པ་དེ་ལ་ཡང་ནི་དོགས་པ་ཐེ་ཚོམ་ཟ་དང་། ད་དེ་འདྲས་ཅིག་མུ་མཐུད་ནས་སྒྲིག་འཛུགས་མཁྲེགས་པོ་ཅིག་སྒང་ལ་ཡང་ཕྱིན་པ་ཡིན་ན་འགྲིག་གི་འདུག་དང་མི་འདུག་ཟེར་དེ་འདྲས་ཅིག་གི་བའི་བསམ་བློ་བསྐྱར་དུ་གཏོང་འགོ་ཚུགས་པ་འདྲ་པོ་ཅིག་དེ་འདྲས་ཅིག་མཚོན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་མཁས་པ་རྣམས་ཀྱིས་མཇུག་སྡོམ་ག་རེ་བརྒྱབ་པ་རེད་ཟེར་ན། ནང་པ་སངས་རྒྱས་པའི་དགེ་འདུན་ནང་ལོགས་ལ་ཡང་གནའ་སྔ་མོ་ནས་ཨ་ནི་ཅིག་སྤྱི་བཏང་གི་ད་ཅིག་ག་རེ་ཞུ། རྙིང་ཞེན་དང་གུ་ཡངས་ཀྱི་ཁ་ཕྱོགས་འཛིན་བསྡད་མཁན་གཉིས་དེ་གནའ་སྔ་མོ་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་བྱེད་པའི་སྐབས་ལ་ཡང་ད་ཁ་ཤས་ཀྱིས་500འི་བཀའ་བསྡུ་ལབ་ཀྱི་རེད། དེ་ལ་དགྲ་བཅོམ་པ་500འི་བཀའ་བསྡུ་བྱས། རྒྱལ་པོའི་ཁབ་ཀྱི་བཀའ་བསྡུ་ཟེར་ན་འདྲ་འདུག་བཀའ་བསྡུ་དང་པོ་བྱས་པའི་སྐབས་ལ་ཡང་ང་ཚོས་ཅིག་ཐུགས་བསམ་བཞེས་པ་ཡིན་ན། འོད་སྲུང་ཆེན་པོས་ཀྱི་ཀུན་དགའ་བོ་ལ་སྐྱོན་བརྗོད་བྱས་ཡོད་རེད་པ། འོད་སྲུང་ཆེན་པོ་དེ་ད་རྙིང་ཞེན་གྱི་དེ་རྙིང་ཞེན་ཡོད་མཁན་གྱི་ཕྱོགས་གཏོགས་འདྲ་པོ་ཅིག་ཨ་ནི་ཀུན་དགའ་བོ་དེ་ད་གུ་ཡངས་ཀྱི་བསམ་བློ་ཡོད་མཁན་གྱི་དེ་འདྲས་ཀྱི་ཕྱོགས་གཏོགས་འདྲ་པོ་ཆགས་བསྡད་ཡོད་རེད་པ། ད་དེ་ཁོ་གསལ་པོ་ཞིག་རེད། གང་ཡིན་ཟེར་ན་དཔེར་ན་ཀུན་དགའ་བོས་ཀྱི་དགེ་སློང་ག་རེ་ཟེར་བུད་མེད་རབ་ཏུ་བྱུང་རོགས་ཅེས་གསོལ་བ་བཏབ། དེ་འདྲ་བྱས་པར་བརྟེན་བྱས་གང་ལྟར་ཀུན་དགའ་བོ་དེ་ཏོག་ཙམ་ཅིག་བསམ་བློ་གུ་ཡངས་པོ་ཡོད་བསྡད་མཁན། དེ་འདྲ་ཅིག་ཡིན་པ་ཅིག་གསལ་པོ་ཆགས་བསྡད་འདུག་ཨ་ནི་འོད་སྲུང་ཆེན་པོ་དེ་ཁོང་སྔོན་མ་ད་ཁོང་ད་དགུང་ལོ་ཆེན་པོ་ཆགས་དུས་མ་གཏོགས། ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ལ་ཞུགས་ཡོད་མ་རེད། དེའི་སྔོན་ལ་ཁོང་མུ་སྟེགས་པ་རེ་ཞིག་རེད་འདུག་བ། མུ་སྟེགས་པའི་ནང་ལོགས་ལ་ཡང་རྒྱུན་རིང་པོ་བཞུགས་བྱས་དེ་འདྲ་ཞིག་རེད་འདུག་བ། བྱས་ཙང་ཁོང་དེ་སྲོལ་རྒྱུན་གྱི་ལྟ་བ་འདྲ་ཞིག་ཡོད་པ་ཅིག་ད་ནི་ཁོང་དེ་ཅིག་རེད་འདུག་བ། ནམ་རྒྱུན་འོད་སྲུང་ཆེན་པོ་དེ་སྐད་གྲགས་ཆེན་པོ་ཅིག་ཆགས་ཅིག་ག་རེ་ཟེར་ན་ཁོང་དེ་ང་རང་ཚོའི། ག་རེ་གོ་སྦྱངས་པའི་ཡོན་ཏན་ལ་ཡང་གནས་པའི་མཆོག་ཏུ་གྱུར་པ་ཡིན་གསུང་གི་ཡོད་རེད་བ། སྦྱངས་པའི་ཡོན་ཏན་ཟེར་ཡ་དེ་ཏོག་ཙམ་དཀའ་ཐུབ་ཀྱི་རྣམ་པ་འདྲ་ཅིག་རེད་འདུག་བ། དེ་བས་ག་རེ་ཞུ་བ་ཅིག་དེ་ཅིག་སྐབས་དེ་དུས་རྒྱ་གར་གྱི་དགེ་སྦྱོང་གི་ལུགས་སྲོལ་རྙིང་པ་ཞིག་ཡོད་རེད་པ། དེའི་གི་ཅིག་ཉམས་ལེན་གྱི་ཆ་ཤས་འདྲ་པོ་ཅིག་ཡིན་པ་འདྲ། འོ་ད་དེ་འདྲ་ཡིན་དུས་ཙང་ནས་འོད་སྲུང་ཆེན་པོ་དེ་ད་ཅིག་རྙིང་ཞེན་ཡོད་པའི་ཕྱོགས་སུ་གཏོགས་པ་འདྲ་པོ་ཅིག་བརྩི་གི་ཡོད་རེད་པ། བྱས་ཙང་། རྒྱལ་པོའི་ཁབ་ཀྱི་བཀའ་བསྡུ་བྱས་པའི་སྐབས་ལ་ཡང་བཀའ་བསྡུ་དང་པོ་བྱས་པའི་སྐབས་ནས་འོད་སྲུང་ཆེན་པོ་དང་ཀུན་དགའ་བོ་དེ་མ་མཐུན་པ་ཅིག་བྱུང་བའི་གི་རྣམ་པ་འདྲ་པོ་ཅིག་ཡོད་རེད་པ། ད་དེ་ནས་ཡངས་པ་ཅན་གྱི་བཀའ་བསྡུ་བྱས་པའི་སྐབས་ལ་ཡང་གཞི་བཅུ་པོ་དེ་རུང་བ་ཡིན་མ་ཡིན་དེ་འདྲ་ཅིག་གི་རྩོད་པ་བྱས་པ་རེད་པ། ད་ནས་གཞི་ལྔ་གི་འཁྲུག་རྩོད་ཡོད་རེད། དེ་རེད། འདི་གི་དེ་ཚང་མ་ལོག་ཅིག་ནང་དོན་མི་འདྲ་བ་ཙམ་རེད་མ་གཏོགས། མདོར་ན་ཐམས་ཅད་ཅིག་འདུལ་བ་འཛིན་པ་དང་མངོན་པ་འཛིན་པ། ཡང་ན་འདུལ་བ་འཛིན་པ་དང་ཆོས་འཛིན་པ་ཟེར་མ་རེད་པས། ད་དེ་གཉིས་ཀྱི་བར་དུ་ལ་ཡ་འགལ་ཟླ་བྱུང་བའི་གི་འགལ་ཟླ་བྱུང་ཡིན་པ། འགལ་ཟླ་བྱུང་བའི་གི་རྣམ་པ་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཀྱི་འདུག་དེ་ནས་ཐ་མ་ཐ་མ་དེ་ལ་ཡང་འདུལ་བ་འཛིན་པ་དང་མངོན་པ་འཛིན་པའི་ཕྱོགས་གཉིས་དེ་བའི་འགལ་ཟླ་ཤུགས་ཆེ་རུ་ཆེ་རུ་ཕྱིན་རྗེས་ཐ་མ་མི་སུ་གཅིག་གིས་འདུམ་བརྒྱབ་མ་ཐུབ་པ་རུ་ཆགས་བྱས། ཨ་ནི་ཐ་མ་ཐ་མ་དེ་ལ་ག་རེ་བྱས་པ་རེད་ཟེར་ན། ག་རེ་བྱུང་བ་རེད་ཟེར་ན་རྩ་བའི་སྡེ་པ་གྱེས་པ་རེད་བ། རྩ་བའི་སྡེ་པ་གྱེས། ད་རྩ་བའི་སྡེ་པ་གྱེས་བྱས་ནས་གནས་བརྟན་པའི་སྡེ་པ་ཟེར་གཅིག་དང་ཕར་ཕྱིན་པའི་སྡེ་པ་ཟེར་བྱུང་བ་རེད་བ། གནས་བརྟན་པའི་སྡེ་པ་ཟེར་དེ་གཙོ་བོ་འདུལ་བ་འཛིན་པའི་གི་ད་རྒྱུད་འཛིན་རེད་ཟེར་ལབ་ཡིན་ན་འགྲིག་གི་རེད། ཕལ་ཆེན་པ་དེ་ཚོ་ཨ་ནི་ཕལ་ཆེར་མངོན་པ་འཛིན་པའི་གི་རྒྱུད་འཛིན་རེད་ཟེར་ལབ་འགྲིག་གི་རེད། ད་གང་ལྟར་དེ་འདྲ་ཅིག་གི་རྩ་བའི་སྡེ་པ་ཆེན་པོ་གཉིས་སུ་གྱེས་པ་རེད་བ། དེ་ནས་རི་དྭགས་མཚམས་མཚམས་ང་ཚོས་འདི་འདྲའི་བསམ་བཏང་ཡོང་དུས་ཙང་ངས་མཚམས་མཚམས་འདི་འདྲའི་དྲན་གྱི་འདུག་རེད་བ། མ་གཞི་ཁྱེད་རང་ཚོས་ཀྱི་དགོངས་པ་བཞེས་གནང་རེད་བ། ཅིག་རྩ་བའི་སྡེ་པ་གྱེས་ཟེར་ཡ་དེ་ཕྱོགས་གཅིག་ནས་ད་ཁོ་ནང་པ་སངས་རྒྱས་པའི་བསྟན་པ་དེ་དུམ་བུ་གཉིས། དུམ་བུ་གཉིས་ལ་འཐེན་བྱས་ནས་ཡག་པོ་མ་རེད་བ། ཡག་པོ་མ་རེད། ཅིག་བློ་ཕམ་སྐྱེ་དགོས་ཡ་འདྲ་པོ་ཅིག་དང་ཅིག་ག་རེ་ཞུ་དགོས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཅིག་ཞལ་བཞུགས་ཡོད་པ་ཡིན་ན་ང་ཚོ་ཅིག་ག་རེ་ད་དེ་ཅིག་དངོས་གནས་ཅིག་སློབ་མ་དེ་ཚོ་ཚང་མ་ཅིག་ངོ་གནོང་དགོས་པ་འདྲ་པོ་ཅིག་དེ་འདྲ་ཅིག་རེད་འདུག་ག་ད་ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་རྩ་བའི་སྡེ་པ་གྱེས་མེད་པ་ཡིན་ན། ཉན་ཐོས་སྡེ་པ་18་ཟེར་དེ་ཚོ་ད་ལྟ་གྲུབ་ཀྱི་ཆ་ནས་པའི་མེ་ཏོག་ཤར་བ་ནང་བཞིན་ཟེར་མ་རེད་པས། ད་དེ་སྤང་ལ་མེ་ཏོག་ཤར་བ་ནང་བཞིན་དེ་ཡོང་གི་མ་རེད་བ། དེ་ཡོང་གི་མ་རེད། ད་དེ་མ་བྱུང་དེ་ཙམ་དུ་མ་ཟད་པའི་གི་ད་རྩ་བའི་སྡེ་པ་གྱེས་མེད་པ་ཡིན་ན། ཐེག་པ་ཆེན་པོ་ཟེར་ཡ་དེ་རྗེས་ལ་ཐེག་པ་ཆེན་པོ་ཟེར་ཡ་དེ་ཕལ་ཆེར་ཡོང་ཡ་དཀའ་ལས་ཁག་པོ་རེད་པ། ཐེག་པ་ཆེན་པོ་ཟེར་ཡ་ད་ཁོ་དེ་ཡོང་ཡ་དཀའ་ལས་ཁག་པོ་རེད། ད་ཐེག་པ་ཆེན་པོ་མེད་པ་ཡིན་ན་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཡ་དེ་དཀའ་ལས་ཁག་པོ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་བཤད་པ་ཡིན་ན། ཅིག་རྩ་བའི་སྡེ་པ་གྱེས་བྱས་ནང་པ་སངས་རྒྱས་པའི་བསྟན་པ་དེ་སྐབས་དེ་དུས་དུམ་བུ་གཉིས་ལ་འཐོར། གནས་ཚུལ་ཕྱོགས་གཅིག་ནས་སྡུག་ཅག་རེད། ཕྱོགས་གཅིག་ནས་ཡང་ཁོ་གར་དེ་ལ་བརྟེན་བྱས་ནས་ནང་པ་སངས་རྒྱས་པའི་བསྟན་པ་དེ་ཡང་ཅིག་རྣམ་པ་གཞན་ཅིག་ལ་འགྱུར་བ་ཟེར་ན་འདྲ་འདུག་ཡང་ཁོ་ཡང་འགྲོ་སྟངས་མི་འདྲ་ཅིག་གཞན་དག་ཅིག་གི་ཐོག་ནས་ཁོ་ཡར་རྒྱས་ཆེན་པོ་ཅིག་ཕྱིན་པ་ཅིག་དང་། ཨ་ནི་ཅིག་བསྟན་པ་ཕྱོགས་བཅུར་རྒྱས་པ་ཅིག་བྱུང་བ་རེད་པ། དེ་འདྲ་ཡིན་དུས་དེ་དེར་བསམ་བཏང་ཡོང་དུས་ཙང་ནས་ཡང་ཨོ་རེད། རྩ་བའི་སྡེ་པ་གྱེས་ན་གྱེས་རིན་ཆོག་འདུག་བསམ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་བ། དེ་འདྲ་ཞིག་རེད། ད་དེ་ནས་གཤམ་ལ་ཡ་དེའི་རྗེས་ལ་ཡ་ད། ད་དེའི་རྗེས་ལ་ཡང་ག་རེ་ཞུ་ཡ་ཡིན་ཟེར་ན། སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་དབུ་ཁྲིད། དེའི་སྐོར་ཞུ་ཡ་རེད། སྤྱིར་བཏང་ན་ནིང་གསུང་ཆོས་སྐབས་ལ་ཡང་། སྟོན་པའི་གཏད་རབས་ཀྱི་སྐོར་རོབ་ཙམ་ཞུས་པ་རེད། རྒྱས་པ་ཞུས་ཡོད་མ་རེད། ད་དེ་ནས་ཡིན་དུས་ན་ནིང་ད་ལོ་ཞུ་གི་ཡིན་ཞུས་ཡོད་པ་ཡིན་ཙང་། ད་ལོ་ཏོག་ཙམ་ཅུང་ཟད་རྒྱས་པ་རོབ་ཅིག་སོང་མ་རེད་པ། ད་སྟོན་པའི་གཏད་རབས་ཀྱི་སྐོར། བསྟན་པའི་གཏད་རབས་ཀྱི་སྐོར་ཅུང་ཟད་རྒྱས་པ་རོབ་ཞུས་ན་བསམ་དྲན་སོང་། དེ་ནས་ནི་ད་དེ་ཞུ་བར་བྱས་པ་ལ་ཡང་། སངས་རྒྱས་མྱ་ངན་ལས་འདས་པའི་དབུ་ཁྲིད་ཟེར་དང་དང་པོ་དེ་ལ་ཡང་ཨ་ནི། རེད། ད་སངས་རྒྱས་མྱ་ངན་འདས་པའི་རྗེས་ཀྱི་དབུ་ཁྲིད་སྐོར་བཤད་ཡོང་དུས་དེ་ལ་ཡང་ཨ་ནི། སྟོན་པ་ཤཱཀྱ་ཐུབ་པ་ཞལ་བཞུགས་པའི་སྐབས་ལ་ཡང་། ད་རྩོད་མེད་ཡོངས་གྲགས་ཀྱི་པའི་དགེ་འདུན་གྱི་སྡེ་གི་དབུ་ཁྲིད་དེ་སུ་རེད་ཟེར་ན། ད་སྟོན་པ། བདག་ཅག་གི་སྟོན་པ་ཡིན་པ་བཤད་མ་དགོས་པ་རེད་པ། ད་བསྟན་པའི་གི་སྲོལ་འབྱེད་མཁན་ཁོ་རང་བདག་ཅག་གི་སྟོན་པ་ཆགས་བསྡད་ཡོད་རེད། དེ་རིང་ནམ་རྒྱུན་ང་ཚོས་ཅིག་བཤད་ཀྱི་ཡོད་པ། བསྟན་པ་གཅིག་ལ་སྟོན་པ་གཉིས་མི་སྲིད་ནས་ཟེར་བཤད་ཀྱི་ཡོད། ད་དེ་འདྲ་པོ་ཆགས་བསྡད་ཡོད་རེད། གང་ལྟར་འགྲན་ཟླ་མེད་པ་ཅིག་ཆགས་བསྡད་ཡོད་རེད། ད་ཁོང་གི་སྐུ་ཚེའི་སྨད་ལ་ཡང་དགེ་འདུན་གྱི་སྡེ། ད་ཁོང་སྐུ་ཚེའི་སྨད་ལ་ཡང་དགུང་ལོ་མཐོན་པོ་ཕེབས་ཚར་བའི་རྗེས་ལ། བདག་ཅག་གི་སྟོན་པ་དགུང་ལོ་མཐོན་པོ་ཕེབས་པའི་རྗེས་ལ་ཡང་དགེ་འདུན་གྱི་སྡེ་ད་ཉིན་རེའི་གི་འཛིན་སྐྱོང་གི་འགན་འདྲ་པོ་དེ་གཙོ་བོ་ཤཱ་རིའི་བུ་དང་མོའུ་འགལ་བུ་གིས་བཞེས་ཀྱི་ཡོད་རེད་ཟེར་དེ་འདྲ་གསུངས་འདུག་བ། ཡིན་ན་ཡང་ད་ཤཱ་རིའི་བུ་དང་མོའུ་འགལ་བུ་ཁོ་ན་གཉིས་ཅིག་སློབ་མའི་གི་གཙོ་བོ་ཅིག་ཡིན་པའི་ཆ་ནས་ཞབས་འདེགས་ཞུ་བ་ཙམ་རེད་མ་གཏོགས་པའི་དབུ་ཁྲིད་ཀྱི་ངོ་བོའི་ཐོག་ནས་དགེ་འདུན་གྱི་སྡེ་ལ་འཛིན་སྐྱོང་གནང་གི་ཡོད་མ་རེད་པ། དབུ་ཁྲིད་དེ་མུ་མཐུད་ནས་བདག་ཅག་གི་སྟོན་པ་ཁོ་རང་རང་ཆགས་བསྡད་ཡོད་རེད་པ། ད་དེའི་སྐབས་ལ་ཡང་ལྷས་སྦྱིན་གྱིས་ཏོག་ཙམ་ཨུ་ཚུགས་རུ་བརྒྱབ་བྱས། དེའི་བར་དུ་ཨུ་ཚུགས་རུ་བརྒྱབ་བྱས། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུའི་ཚབ་བྱས་བྱས། ཨ་ནི་ཁོང་གིས་ཁོས་དེ་བའི་དགེ་འདུན་གྱི་སྡེ་བའི་ག་རེ་ཞུ་བ་ད་ཅིག་དབུ་ཁྲིད་རུ་བྱེད་ཀྱི་ཡིན་མདོག་མདོག་བྱས་ནས། དེ་འདྲས་སངས་རྒྱས་ལ་ཡང་ཐུགས་སུ་རེ་བ་ཞུས་དེ་འདྲས་བྱས་པ་རེད། ད་དེ་ལ་ཡང་ཨ་ནི་སངས་རྒྱས་ཀྱིས་བཀའ་བཀྱོན་དྲག་པོ་གནང་བྱས། བཀའ་བཀྱོན་དྲག་པོ་གནང་བ་ཡིན་དུས་ཙང་ཨ་ནི་ལྷས་སྦྱིན་གྱིས་ཁོང་ཁྲོ་ཟ་ཕྲག་དོག་སྐྱེས་དེ་འདྲ་བྱས་བྱས་ནས། ཨ་ནི་ཁོ་རང་ཁོ་རང་དགེ་འདུན་གྱི་སྡེ་ལོགས་སུ་བཙུགས་རེད་པ། དགེ་འདུན་གྱི་སྡེ་ལོགས་སུ་བཙུགས་བྱས་ནས་དགེ་འདུན་གྱི་དབྱེན་ཟེར་ཡ་དེ་བྱུང་བ་རེད་པ། དགེ་འདུན་གྱི་དབྱེན་ཟེར་ཡ་དེ་བྱུང་། བྱས་ནས་ད་འདྲ་མི་འདྲ་མང་པོ་བྱས་པ་རེད། ཡིན་ན་ཡང་ད་དེ་གི་སངས་རྒྱས་བདག་ཅག་སྟོན་པ་རྫོགས་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་དགེ་འདུན་གྱི་སྡེ་སྤྱི་ཡི་གི་དབུ་ཁྲིད་ཡིན་པའི་གི་ཐོབ་ཐང་ལ་ཡང་དབང་ཐང་ལ་ཡང་ཁོས་གི་འགྲན་བསྡུར་རྩ་ནས་བྱེད་ཐུབ་ཡོད་པ། དེ་གི་མཚན་གནས་ལ་ཡང་འགུལ་སྐྱོད་རྩ་ནས་གཏུག་ཐུབ་ཡོད་མ་རེད། དེ་འགྲན་བསྡུར་འདི་བྱས་བྱས་ག་བྱས་རེད། ཡིན་ན་ཡང་པས་ད་སངས་རྒྱས་ཆོས་ཀྱི་རྒྱལ་པོ་ཡིན་པའི་གི་ཅིག་མཚན་གནས་དེ་ལ་འགུལ་སྐྱོད་རྩ་ནས་གཏུག་ཐུབ་ཡོད་མ་རེད། ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་དགེ་འདུན་གྱི་དབུ་ཁྲིད་ཟེར་ན་ཡང་འདྲ་འདུག་ཡང་ན་ནང་པ་སངས་རྒྱས་པའི་སྤྱི་ཡི་གི་དབུ་ཁྲིད་དེ་སུ་རེད་ལབ་ཡིན་ན། སུ་རེད་ད་སྐད་ཆ་དྲིས་པ་ཡིན་ན། རེད་བ། ཡང་ན་སངས་རྒྱས་ཀྱི་བསྟན་པ་མུ་མཐུད་ནས་པའི་འཛིན་སྐྱོང་སྤེལ་གསུམ་བྱེད་མཁན་གཙོ་བོ་འདྲ་པོ་དེ་སུ་རེད་ལབ་ཡིན་ན། ད་དེ་ལ་ཡང་ལོ་རྒྱུས་ཐོག་ལ་བཤད་སྟངས་མི་འདྲ་མང་པོ་ཡོང་བསྡད་ཡོད་རེད། དེ་ལ་ཡང་བཤད་སྟངས་ད་གཙོ་བོ་རྣམ་པ་གསུམ་གྱི་བཟོ་ཅིག་རེད། བྱང་རྒྱུད་ནང་བསྟན་གྱི་བཤད་སྟངས། བོད་བརྒྱུད་ནང་བསྟན་གྱི་བཤད་སྟངས། ལྷོ་རྒྱུད་ནང་བསྟན་གྱི་བཤད་སྟངས་བཅས་གསུམ་ཡོད་རེད། བྱས་ཙང་ངས་འདི་ལ་ཡང་འགྲེལ་བཤད་ཞུ་དགོས་ཡ་གཅིག་ལ། སྤྱིར་བཏང་ནམ་རྒྱུན་ཅིག་བྱང་རྒྱུད་ནང་བསྟན་དང་བྱང་རྒྱུད་ནང་བསྟན་གསུང་དུས་ཙང་ནས་དེའི་ནང་ལོགས་ལ་ཅིག་རགས་པ་བྱས་པ་ཡིན་ན་བྱང་རྒྱུད་ནང་བསྟན་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་དེ་འདུ་འགྲོ་གི་ཡོད། ཡིན་ན་ཡང་ཞིབ་ཕྲ་བྱས་ནས་བཤད་པ་ཡིན་ན་ཨ་ནི་བྱང་རྒྱུད་ནང་བསྟན་དང་བོད་བརྒྱུད་ནང་བསྟན་དེ་ཕལ་ཆེར་ཁ་ཁ་འདྲ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་བོད་བརྒྱུད་ནང་བསྟན་དེ་ཨ་ནི་ཁོ་ཐད་ཀར་རྒྱ་གར་ནས་ཚུར་ཤུགས་ཆེ་དེ་ད་ཐད་ཀར་རྒྱ་གར་ནས་ཚུར་ཐད་ཀར་དར་ཡོང་བ་ཅིག་ཆགས་བསྡད་ཡོད་རེད་པ། དེའི་རྒྱུ་མཚན་དེ་ཡང་ཁོ་བོད་བརྒྱུད་ནང་བསྟན་དེ་ཁོ་རང་ཟུར་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ད་རིང་འདི་ལ་ཡང་བྱང་རྒྱུད་ནང་བསྟན། བོད་བརྒྱུད་ནང་བསྟན། ལྷོ་རྒྱུད་ནང་བསྟན་གསུམ་གྱི་ཨ་ནི་སྟོན་པའི་གཏད་རབས་སྐོར་བཤད་ཚུལ་དེ་གསུམ་ཅིག་ཞུས་ན་བསམ་དྲན་སོང་། ད་དང་པོ་བྱང་རྒྱུད་ནང་བསྟན་གྱི་བཤད་ཚུལ་དེ་རེད། ད་དང་པོ་བྱང་རྒྱུད་ནང་བསྟན་བཤད་སྲོལ་དེ་ཞུ་དུས་ཙང་ནས་ད་དེ་ལ་ཡང་བསྡད་འདུག་བ། བྱང་རྒྱུད་ནང་བསྟན་གྱི་བཤད་སྲོལ་དེ་ ལགས་སོ། ད་དེ་དེ་རེད། དང་པོ་དེ་ཡིན་ནི། སྟོན་པའི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་བྱས་རེད་བ། ཨེ་ཡོ། ཨོ་མགྱོགས་པོ་ཞིག་སྐྱོན་ལོ། སྟོན་པའི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་བྱས། གཉིས་པ་དེ་མྱ་ངན་མེད་ཀྱི་རྟོགས་བརྗོད་སོགས་ནས་བྱུང་བའི་གཏད་རབས་བཞི་བྱས། ཨ་ནི་གསུམ་པ་དེ་འདུལ་བའི་སྡེ་སྣོད་གཞན་དང་ལོ་རྒྱུས་ཡིག་ཆ་གཞན་གྱི་གསུང་ཚུལ་ཟེར་ཡ། ད་དོན་ཚན་གསུམ་གྱི་བཟོ་འདྲ་རེད། ད་དེའི་ནང་དང་པོ་སྟོན་པའི་གཏད་རབས་ཀྱི་རྣམ་ཐར་ཟེར་ཡ། སྟོན་པའི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་ད་དེ་དཔེ་ཆ་ཅིག་རེད། དཔེ་ཆ་ཅིག་མཚན་ཆགས་བསྡད་ཡོད་རེད། སྟོན་པའི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེ། དེ་ཡོན་ཝེའམ་ཡང་ན་ཝེ་བྱང་མའི་དུས་ཀྱི་ཡང་ན་སྡེ་སྣོད་གསུམ་པ། ཅེ་ཅཱ་ཡེ་ཟེར་ཡ་འདུག་བ། དེ་ལ་སོགས་པའི་གི་བསྒྱུར་བཞག་པའི་གི་གཏད་རབས་ཀྱི་རྣམ་ཐར་ཅིག་གཏད་རབས་ཀྱི་རྣམ་ཐར་རྒྱ་སྐད་ནང་ལ་ཧྥུ་ཧྥ་ཙང་དབྱིན་ཡོན་ཀྲོན་ལབ་འདུག་བ། ད་དེ་བོད་སྐད་ནང་ལ་སྟབས་བདེ་པོ་ཅིག་བསྒྱུར་བ་ཡིན་པ་ན། ཨ་ནི་གཏད་རབས་ཀྱི་རྣམ་ཐར་ཞེས་བསྒྱུར་ན་འགྲིག་གི་ཡོད་པ་འདྲ་བསམ་སོང་། ད་དེའི་ནང་ལོགས་ལ། གཙོ་བོ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་གི་དབུ་ཁྲིད་དེ་ཚོ་ག་འདྲས་བྱུང་བ་དེའི་སྐོར་ལ་གསུངས་ཡོད་པ་རེད། ད་ནང་པ་སངས་རྒྱས་པའི་གི་དབུ་ཁྲིད་དེ་ད་དེང་སང་དཔེར་ན་དམངས་གཙོའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་སྲིད་འཛིན་སྲིད་བློན་དེ་ཚོ་འོས་འདེམས་བྱེད་ཀྱི་ཡོད་རེད་པ། ད་དེ་འདྲའི་འདྲ་པོ་བྱས་ནས་བསྐོ་བཞག་བྱས་བཞག་པ་རེད་པས་ཟེར་ལབ་ན་དེ་འདྲ་ཅིག་ཆགས་ཡོད་མ་རེད། ནང་པ་སངས་རྒྱས་པའི་བསྟན་པའི་གཏད་རབས་དེ་ཚོ་གཙོ་བོ། བསྟན་པ་དེ་ནི་གང་ཟག་གཅིག་གིས་གཅིག་ལ་ཡང་བརྟེན་ནས་རྒྱུན་འཛིན་སྔ་མ་གིས་རྒྱུན་འཛིན་ཕྱི་མ་ལ་ཡང་རྩིས་སྤྲོད་བྱས་པ། འདི་འདྲ་ཞིག་གི་རྣམ་པའི་ཐོག་ནས་ཡོང་བསྡད་ཆགས་བསྡད་ཡོད་རེད། ད་དེ་རྩིས་སྤྲོད་བྱེད་ཡག་དེ་གཅིག་དབུ་ཁྲིད་ཀྱི་དབང་ཆ་རྩིས་སྤྲོད་བྱས་པ་ཙམ་མ་ཡིན་པ། བསྟན་པ་འཛིན་སྐྱོང་སྤེལ་གསུམ་གྱི་ལས་འགན་ཟེར་ན་འདྲ། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ད་ག་རེ་ཞུ་བ་ད་དེ་འདྲའི་གི་སྙིང་སྟོབས་དང་། ད་དེ་འདྲའི་གི་ཐུགས་བསྐྱེད་དང་སྨོན་ལམ་ལ་སོགས་པ་ད་དེ་ག་དེ་ཚང་མ་ལོ་གཅིག་གཅིག་གཅིག་ལ་ཡ་བའི་བརྒྱུད་སྤྲོད་བྱས་ཡ་སོགས་པ་དེ་འདྲ་ཞིག་རེད་འདུག་བ། ད་དེ་ད་གོང་དུ་ད་ལྟ་རྒྱ་ཡིག་ཐོག་ལ་ཡ་བསྒྱུར་བཞག་པའི་གི་གཏད་རབས་ཀྱི་རྣམ་ཐར་ཟེར་ཡ་ཕྱག་དཔེ་དེའི་ནང་ལོགས་ལ་ཡ། གཏད་རབས་རིམ་བྱོན་སུ་ཡིན་གསལ་པོ་ཞེ་པོ་བཀོད་ཡོད་རེད། ད་དེའི་ནང་ལོགས་ལ་གཏད་རབས་ག་ཚོད་ཡོད་རེད་ཟེར་ན་གཏད་རབས་མི་འདྲ་བ་24ཡོད་རེད། གཏད་རབས་མི་འདྲ་བ་24། ད་དེ་ཁྱེད་རང་ཚོས་དེ་གཟིགས་པ་ཡིན་ན་ཡང་མིན་འགྲོ་སོང་། འདི་རེད་རེའུ་མིག་ཅིག་གཟིགས་ན་མ་གཏོགས་ད་དེ་ངས་ཁ་ནས་གཅིག་པོ་བཤད་བཞག་ན་དེ་མགོ་ཚོས་ཡ་ཅིག་རེད་མི་འདུག་འདི་རེད། ད་དེ་གི་རེའུ་མིག་འདི་ལ་ཡང་རེའུ་མིག་གཉིས་ཡོད་རེད། ད་དེ་གཏད་རབས་རྣམ་ཐར་ཟེར་ཡ་ཅིག་དང་བསམ་གཏན་པའི་བརྒྱུད་པ་ཟེར་ཡ་ཅིག་འདུག་ངས་ནི་བསམ་གཏན་པའི་བརྒྱུད་པ་ཟེར་ཡ་དེ་ཁྱེད་རང་ཚོ་དོ་སྣང་གནང་མ་དགོས་ཤིག་ངས་ལ་ཡང་གཏད་རབས་རྣམ་ཐར་ཟེར་ཡ་འོ་དེའི་གི་ཚན་པ་གཅིག་པོ་དེ་ལ་ཡང་དགོངས་པ་བཞེས་གནང་དང་། ད་དེ་ལྟར་གཏད་རབས་ཀྱི་རྣམ་ཐར་ཟེར་ཡ་དེའི་ནང་ལོགས་ལ་ཡང་གཏད་རབས་དང་པོ་དེ་ཨ་ནི་སངས་རྒྱས་བརྩི་མ་དགོས་ཤིག་གཏད་རབས་དང་པོ་དེ་འོད་སྲུང་ཆེན་པོ། དེ་ནས་ཀུན་དགའ་བོ། གསུམ་པ་ཤ་ནའི་གོས་ཅན། བཞི་པ་ཉེར་སྦས། ལྔ་པ་དྷི་ཏི་ཀ། དྲུག་པ་བི་བྷ་ཀ། བདུན་པ་བུདྡྷ་ནན་དི། དེ་ནས་བུདྡྷ་ནན་དི་བྱས། དེ་ནས་བརྒྱད་པ་དེ་བུདྡྷ་མི་ཏྲ། དགུ་པ་དེ་དགེ་སློང་རྩིབས། ད་དེ་ནས་མར་བྱས་ཏེ་མང་པོ་ཞིག་འདུག་བ། ད་དཔེར་ན་11པ་དེ་རྟ་སྐད་ཟེར་ཏེ་རྟ་དབྱངས་ཟེར་བ། ད་དེ་ནས་13པ་དེ་ཀླུ་སྒྲུབ་དང་། 14པ་ཨཱརྱ་དེ་བ་དང་། ད་དེ་འདྲ་མང་པོ་ཞིག་ཡོང་བསྡད་འདུག་བ། བྱས་ཙང་ང་ཚོའི་གི་ནམ་རྒྱུན་བོད་པའི་གི་གཏད་རབས་བདུན་གྱི་ནང་ལོགས་ལ་ཡོད་བསྡད་པའི་གི་ད་ཡང་སྐྱེས་བུ་དམ་པ་ཁ་ཤས་ཀྱི་མཚན་ཡོང་བསྡད་ཀྱི་འདུག་བ། ཡང་དེ་ཙམ་དུ་མ་ཟད་པའི་ང་ཚོ་ནམ་རྒྱུན་རྒྱུས་ཆེན་པོ་ཡོད་བསྡད་པའི་གི་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་དང་དེ་ཚོའི་གི་མཚན་དང་། ཨ་ནི་ད་ནང་བཞིན་རྟ་དབྱངས་ཀྱི་མཚན་དེ་ཚོ་དཔེར་ན་རྟ་སྐད་ཟེར་ཏེ་ཨི་ཤྭ་གོ་ཤ་ཟེར་ཏེ་རྟ་དབྱངས་ཆགས་བསྡད་ཡོད་པ་དེ་ཚོའི་མཚན་ཡོང་བསྡད་ཀྱི་ཡོད་འདུག་བ། མདོར་ན་དེ་ཆགས་བསྡད་ཡོད་ད། གཏད་རབས་མི་འདྲ་བ་24། ད་གཏད་རབས་ཐམས་ཅད་ཀྱི་མཐའ་མ་འདྲ་པོ་དེ་དེ་རེད། ག་རེ་ཟེར། སིམ་ཧ་ཟེར། 24པ་དེ་སིམ་ཧ་ཟེར། སིམ་ཧ། སིམ་ཧ་ཟེར་དེ་དགེ་སློང་སེང་གེ་ཟེར། དགེ་སློང་སེང་གེ། དགེ་སློང་སེང་གེ་ཟེར་བྱུང་བ་རེད། གཏད་རབས་མཐའ་མ་དེ་ད་དགེ་སློང་སེང་གེ་ཟེར་དེ་རེད། དགེ་སློང་སེང་གེ་ཟེར་དེ་ནི་ སྐབས་དེ་དུས་ཙ་ན་རྒྱ་གར་བྱང་ཕྱོགས་ད་ཁ་ཆེའི་ལུང་པ་ཡིན་པ་འདྲ། ཁ་ཆེའི་ཡུལ་ཀ་ཤི་མི་རིའི་ལུང་པ་ལ་ཡ་ཨ་ནི་རྒྱལ་པོ་བྱུང་བ་རེད། དེ་རྒྱལ་པོ་དེ་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ལ་ཡ་མ་དགའ་བྱས་བྱས། དེ་གིས་ཨ་ནི་དགེ་འདུན་གྱི་སྡེ་མང་པོ་གཏོར། ཐ་ན་ཅིག་དགེ་སློང་སེང་གེ། སྟོན་པའི་གཏད་རབས་ཀྱི་ཐ་མ་དགེ་སློང་སེང་གེ་དེ་ཡང་སྐུ་གྲོངས། སྐུ་གྲོངས་པ་དེ་ལ་བརྟེན་བྱས་ནས་ཨ་ནི་སྟོན་པའི་གཏད་རབས་ཀྱི་བརྒྱུད་པ་དེ་ཆད་སོང་རེད། དེ་ནས་ཆད་སོང་རེད། དེ་ལ་མ་ཐུག་གི་བར་དུ་ཨ་ནི་སྟོན་པའི་གཏད་རབས་ཀྱི་བརྒྱུད་པ་དེ་ཨ་ནི་མུ་མཐུད་གནས་ཡོད་རེད། ཨ་ནི་དེའི་ཕྱིན་ཆད་ལ་དགེ་སློང་སེང་གེ་དེ་ད་ལྟ་ཁ་ཆེའི་ཡུལ་གྱི་རྒྱལ་པོ་དེ་གི་སྐུ་གྲོངས་པའི་རྗེས་ལ་ཡང་ཨ་ནི་གཏད་རབས་ཀྱི་བརྒྱུད་པ་ཆད་སོང་རེད། དེ་འདྲ་གསུངས། ད་ཡིན་ན་ཡང་དེང་སང་གི་ཞིབ་འཇུག་པ་མང་པོ་ཅིག་གིས་ད་ལྟ་རྒྱ་ཡིག་ཐོག་ལ་ཡོད་བསྡད་པའི་གི་གཏད་རབས་ཀྱི་རྣམ་ཐར་ཟེར་དེའི་ནང་ན་ནི་ཨ་ནི་གཏད་རབས་24་གསུངས་ཡོད་པ་དེ་ག་དེ་ཚང་མ་ལོ་དངོས་གནས་དྲང་གནས་ཅིག་ལོ་རྒྱུས་ཐོག་ལ་ཡང་ད་དེ་འདྲ་ཅིག་གི་སྟོན་པའི་གཏད་རབས་ཆ་ཚང་མ་དེ་འདྲ་ཅིག་བྱུང་ཡོད་རེད་ཞེས་བྱས་ལབ་པ་ཡིན་ན་ཨ་ནི་ལབ་ཐུབ་ཀྱི་མ་རེད་ལབ་ཀྱི་ཡོད་རེད། ད་དེ་ལ་ཞིབ་འཇུག་པ་དེ་ཚོས་རྒྱུ་མཚན་འདྲ་བོ་གཙོ་བོ་གསུམ་འདྲ་བོ་བཤད་ཡོད་རེད། རྒྱུ་མཚན་དང་པོ་དེ་ག་རེ་བཤད་ཡོད་རེད་ཟེར་ན། ད་ལྟ་གཏད་རབས་ཀྱི་རྣམ་ཐར་ད་ལྟ་རྒྱ་ཡིག་ནང་ལ་ཡོད་རེད་པ། དེ་ལ་ཡང་བམ་པོ་དྲུག་ཡོད་རེད། བམ་པོ་དྲུག་དེ་ད་ལྟ་ཝེ་བྱང་མའི་གི་དེ་ཡང་བསྒྱུར་མཁན་དེ་དེ་རེད། རྒྱ་རིགས་མ་རེད། ནུབ་ཕྱོགས་སོང་བ་རེད་ད། ཕྱི་རྒྱལ་ནས་ཚུར། གཅིག་བྱས་ན་རྒྱ་གར་ཡིན་སྲིད་ཀྱི་རེད། གཅིག་བྱས་ན་དེ་མ་ཡིན་པ་མི་རིགས་གཞན་དག་ཡིན་སྲིད་ཀྱི་རེད། ད་དེ་ནུབ་ཕྱོགས་ནས་ཕེབས་པའི་སྡེ་སྣོད་གསུམ་པ། ཅེ་ཅཱ་ཡེ་ཟེར་ཡ་གཅིག་དང་། ཨ་ནི་དེ་མ་ཡིན་པ་ཐན་ཡའོ་ཟེར་ཡ། འོ་དེ་གཉིས་ཀྱིས་མཉམ་དུ་བསྒྱུར་བཞག་པ་ཆགས་ཡོད་རེད། ཡིན་ན་ཡང་དོན་ལ་མཉམ་དུ་བསྒྱུར་བ་རེད་ལབ་ཀྱི་ཡོད་རེད། དོན་དག་རྡོག་རྡོག་དེ་དངོས་ཡོད་གནས་ཚུལ་ཐོག་ལ་ཡ་ཅེ་ཅཱ་ཡེ་ཟེར་ཡ་དེ་གིས། སྡེ་སྣོད་གསུམ་པ་དེ་གིས། སྔར་ཐང་ཡའོ་ཟེར་ཡག་གི་བཙུན་པ་ཐང་ཡའོ་ཟེར་ཡག་གི་བསྒྱུར་བཞག་པའི་གི་འགྱུར་རྙིང་པ་ཅིག་ལ་ཡ་གཞི་རྟེན་བྱས་ནས་ཨ་ནི་ཡང་བསྐྱར་བསྒྱུར་བཞག་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེའི་གི་འགྱུར་འདིའི་ནང་ལོགས་ལ་རྩོམ་སྒྱུར་བྱས་པའམ། བཟོ་བཅོས་བརྒྱབ་པའི་རྣམ་པ་ཤུགས་ཆེན་པོ་ཡོད་རེད། རྩོམ་སྒྱུར་བྱས་པ་ཟེར་ལབ་དུས་ཙམ་ག་རེ་ལབ་དགོས་རེད་ཟེར་ན། དེ་གི་འགྱུར་དེ་ལེགས་སྦྱར་གྱི་རྒྱ་དཔེ་ཇི་མ་ཇི་བཞིན་དུ་བསྒྱུར་བ་མ་ཡིན་པ། ཅིག་འབྱུང་ཁུངས་མི་འདྲ་བ། དེ་འདྲ་གི་ཡིག་ཆ་མི་འདྲ་བ། སྣ་ཚོགས་ཅིག་ནས་ཨ་ནི་ཅིག་བཟང་དྲུག་བརྒྱབ་ནས་སོང་བ་རེད། འདི་ནས་འདོད་ཚུལ་ཡག་ག་ར་ཅིག་ཚུར་ལེན། ཕ་ནས་འདོད་ཚུལ་ཡག་ག་ར་ཅིག་ཚུར་ལེན་བྱས། ད་འདི་འདྲ་འདོད་ཚུལ་བཟང་ང་བཟང་ང་ར་ཡག་ག་ཡག་ག་དེ་ཚུར་བཟང་དྲུག་བརྒྱབ། དེ་ཚོ་བདམས་ནས་ཨ་ནི་ཕྱོགས་བསྡུས་བྱས་རྩོམ་སྒྲིག་བྱས་ནས་མཐའ་མ། དེ་ལ་ཡང་ཨ་ནི་དཀྱུས་གཅིག་ཏུ་སྦྲེལ་བྱས་ནས་གཏམ་རྒྱུད་ཅིག་བཟོས་བཞག་པ་ཆགས་བསྡད་ཡོད་རེད། ད་དེ་རྒྱུ་མཚན་གཅིག་རེད། ད་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། རྒྱུ་མཚན་གཉིས་པ་དེ་ལ་ཡང་རྒྱུ་མཚན་དེ་ཅིག་གོ་རྒྱུ་ཡོད་པ་ཡག་པོ་ཞིག་འདུག་བསམ་དྲན་འདུག་རྒྱུ་མཚན་གཉིས་པ་དེ་ག་རེ་ལབ་ཟེར་ན། སངས་རྒྱས་མྱ་ངན་ལས་འདས་ནས་ཨ་ནི་ལོ་བརྒྱ་དང་བའི་བཅུ་ཕྲག་ཁ་ཤས་ཀྱི་རིང་ལ་ཡང་དགེ་འདུན་གྱི་སྡེ་དེ་གཅིག་གྱུར་གྱི་རྣམ་པའི་ཐོག་ལ་ཡང་གནས་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཀྱི་གཏད་རབས་འདི་ཚོ་བསྟན་པ་ཡོངས་རྫོགས་ཀྱི་བདག་པོ་འདྲ་བོ། ཡང་ན་ནང་པ་སངས་རྒྱས་པའི་སྤྱི་ཡི་དབུ་ཁྲིད་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་རྩ་བའི་སྡེ་པ་གྱེས་ཚར་བའི་རྗེས་ལ་ཡང་ཨ་ནི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་དུམ་བུ་འཐོར་ཚར་བ། དུམ་བུ་འཐོར་ཚར་དུས་ཙང་ནས་ཨ་ནི་ཐམས་ཅད་ཀྱི་བའི་བཀུར་ཡག་གི་དབུ་ཁྲིད་འདྲ་བོ་ཅིག་ཡོང་ཡག་དེ་དཀའ་ལས་ཁག་པོ་རེད། དེ་ནང་པའི་གི་དགེ་འདུན་གྱི་སྡེ་ཁོ་རང་དུམ་བུ་འཐོར་ཚར་རེད། ད་དབུ་ཁྲིད་ཅིག་ཡོད་པ་ཡིན་ན་ཁོ་རང་དེ་རང་སོ་སོའི་གི་དཔེར་ན་ཕལ་ཆེན་སྡེ་པའི་ཕལ་ཆེན་སྡེ་པའི་ཅིག་ཡིན་ཟེར་ལབ། གནས་བརྟན་སྡེ་པའི་ཟེར་ན་གནས་བརྟན་སྡེ་པའི་ཅིག་ཡིན་ཟེར་ཡག་ཅིག་མ་གཏོགས་པའི་གི་གཉིས་ཀ་ལོག་གི་བཀུར་ཡག་ཅིག་གི་དབུ་ཁྲིད་ཅིག་དཀའ་ལས་ཁག་པོ་རེད་བ། གཉིས་ཀ་ལོག་གི་དེ་འདྲའི་གི་བའི་དབུ་ཁྲིད་ཅིག་གོང་དུ་བཀུར་གི་ཡོད་པ་ཡིན་ན་ཁོ་གཉིས་དུམ་བུ་ཕལ་ཆེར་འཐོར་སྲིད་གི་མ་རེད་པ། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ཡང་འགྲིག་མི་འདུག་རྒྱུ་མཚན་གཅིག་དེ་རེད། ད་རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན། ད་ལྟ་གཏད་རབས་ཀྱི་རྣམ་ཐར་དེའི་ནང་ལོགས་ལ་ཡང་ཕྱིས་སུ་བྱུང་བའི་གི་ཐེག་པ་ཆེན་པོའི་སློབ་དཔོན་སློབ་དཔོན་རྟ་དབྱངས་སྐད་གྲགས་ཆེན་པོ་ཡོད་བསྡད་པ་སློབ་དཔོན་རྟ་དབྱངས་དང་སློབ་དཔོན་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་དང་དེ་ཚོ་ཚང་མ་ལོག་ཨ་ནི་ཉན་ཐོས་སྡེ་པའི་གི་གཏད་རབས་ཀྱི་ནང་ལོགས་ལ་ཡང་མར་བགྲངས་བཞག་འདུག་ད་དེ་ཉ་དང་ཉུང་མ་བསྲེས་པ་ལྟ་བུ་རེད། དེ་ཡི་རྩ་ནས་འགྲིག་གི་མ་རེད། ག་རེ་ཟེར་དེ་ད་སྐབས་འདིར་ད་ཉན་ཐོས་སྡེ་པའི་གི་གཙོ་བོ་དེ་ཉན་ཐོས་སྡེ་པའི་གི་གཏད་རབས་དེ་བཤད་བསྡད་ཡོད་རེད་བ། དེ་ནས་ད་དེའི་ནང་ལོགས་ཐེག་པ་ཆེན་པོ་དེ་ཚོ་ཡར་བཅུག་བཞག་ན་ཅིག་ཁྱད་མཚར་ཆགས་འགྲོ་འདུག་ད་ག་ནང་བཞིན་ཉན་ཐོས་སྡེ་པ་དེ་ཚོས་གི་དེ་ཁས་ལེན་གི་མ་རེད་བ། རྟ་དབྱངས་དང་ཀླུ་སྒྲུབ་དེ་ཚོ་ཚང་མ་གཏད་རབས་ཡིན་ཟེར་ལབ་ན་ཁོ་ཚོ་ཁས་ལེན་གི་མ་རེད་བ། དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ཙང་ད་ཞིབ་འཇུག་པ་མང་པོ་ཅིག་ག་རེ་ལབ་ཡོད་རེད་ཟེར་ན། ད་གོང་གི་གཏད་རབས་ཀྱི་རྣམ་ཐར་ཅིག་ཡོད་རེད་པ། ད་དེ་དོན་དུ་གཏད་རབས་ཀྱི་རྣམ་ཐར་ཟེར་བ་ལས་ཀྱང་ཨ་ནི་སྔོན་གྱི་དམ་པ་དེ་ཚོས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཚུལ་གྱི་རྣམ་ཐར་ཅིག་རེད་ལབ་ཡིན་ན། ད་དེ་དེ་ཚོས་འཐད་ཤས་ཆེ་བ་རེད་པ་ཅིག་ཡོང་གི་འདུག་ད་དེ་འདྲ་བའི་གཏད་རབས་ཀྱི་རྣམ་ཐར་ཅིག་ཡོང་དགོས་ཡ་དེ་གཙོ་བོ་ག་རེ་བཟོ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དང་ཡང་ན་ཐེག་པ་ཆེན་པོ་ཚུན་ཆད་ཀྱི་རང་རང་སོ་སོའི་གི་ཅིག་བསྟན་པ་འཛུགས་ཡག་ལ་ཡང་བསྟན་པ་འཛུགས་ཆོག་ཡག་གི་ཅིག་ཐོབ་ཐང་འདྲ་པོ་ཡོད་པ་ཅིག་དང་རེད་བ། ཡང་ན་ཅིག་བརྒྱུད་པ་ཚད་མ་འདྲ་པོ་ཡོད་པ་ཅིག་དེ་འདྲ་ཅིག་སྟོན་ཡག་གི་ཆེད་དུ་ཨ་ནི་དེ་འདྲ་བའི་གི་ད་རྣམ་ཐར་འམ་ཡིག་ཆ་དེ་འདྲ་ཅིག་བཟོ་དགོས་ཡག་དེ་འདྲ་བྱུང་བ་རེད། དེ་འདྲ་ལབ་དགོས་ཡོད་རེད། ལགས་སོ། ད་ཕལ་ཆེར་དེ་རིང་འདི་ག་ཙམ་མཚམས་བཞག་བཞག་འགྲིག་མེད་འགྲོ། ལགས་སོ།